ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་དེ་དང་ཚོ་སྤྱི་ལོ་2024དེ་སྤྱི་ཟླ་དང་པོའི་ཡང་དེ་དང་ཚོ་ཚེས་29ཉིན་དེ་དང་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་རོགས་ཅིག་ལ་འགྲོ་གི་འདུག་ལབ་ཉེ་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་87དེ་གཅིག་གསན་ན་བསམས། དེ་ཤ་དེ་མཉམ་དེ་རིང་དེ་དང་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་གི་མཉམ་དུ་ཡང་ད་ལྟའི་ཆར་ཕེ་དང་ཚོ་ར་ཤི་ཡ་དང་ཨ་ནི་ཡང་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་རོགས་ཅིག་ལ་འགྲོ་གི་འདུག་ལབ་ཉེ་དེ་སྐོར་ལ་ཨ་ནི་ཡང་ངས་དེ་རིང་ཐུང་ཐུང་ཅིག་བཤད་ན་བསམས། དེ་ཤི་ད་ད་ལྟའི་ཆར་ཕེ་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་རོགས་ཅིག་ལ་འགྲོ་གི་འདུག་ལབ་ཉེ་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ཨ། ཨ་ནི་ད་ག་ད་ད་ལྟའི་ཆར་ཕེ་དང་ཚོ་ཨ་ནི་ད་ས་ཁུལ་གྷ་ཟ་གི་གནས་སྟངས་དེ་དང་ཚོ་དེ་ཁ་སང་ཉི་མ་ནང་ལྟར་ཙམ་ཞིག་མ་ད་དེ་ནས་ཏིག་ད་ཡག་རུ་འགྲོ་གི་ཡོད་ཟེར་བ་ཡང་མ་ཟད་ད་དེ་གི་གནས་སྟངས་དེ་ལ་ག་ད་ད་དམིགས་བསལ་དེ་ད་འགྱུར་བ་རོགས་ཅིག་ག་ད་ད་ལྟའི་ཆར་ཕེ་ག་ད་ད་སླེབས་ཡ་མེད་སྐྱོ་རོགས་ཅིག་ག་ད་ཅིག་ཆགས་བསྡད་ཤག་འོ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ཕེ་དང་ང་ཚོ་གྷ་ཟ་གི་གནས་སྟངས་དེ་ད་རུང་ཡང་ག་ལ་གང་འཚམ་བས་དེ་ད་ཞེད་སྣང་ཚ་བོ་ཅིག་གང་ལ་ཡོད་པའི་བཟོ་འདྲ་ཡང་མ་ནི་ག་ལ་གང་འཚམ་བས་དེ་ད་གང་ལྟར་ཛ་དྲག་པོ་ཅིག་གང་ལ་གང་ལྟར་ད་གནས་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་འོ། དེ་བཞིན་ཨ་ནི་ད་དེའི་མཉམ་དུ་གང་ལྟར་ད་ལྟའི་ཆར་ཕེ་དང་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་ཡི་དེ་ད་རྙོག་དྲ་དང་འབྲེལ་ཡོད་དོན་ད་ཏིག་ང་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ནའང་རེད་ཏིག་ང་ཚོ་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ལབ་ད་ཏིག་ང་ཚོ་མདང་དགོང་རང་ཚོ་ང་ཚོ་སྤྱི་ཟླ་དང་པོ་ཡིན་ན་ཚེས་དེ་ད་28ཀྱི་ཉིན་དེ་ལ་ང་ཚོ་ཕེ་ཡིན་ད་ཁ་ཆེ་གི་རྒྱལ་ཁབ་དེ་ད་འཇོར་ཏན་གྱི་ནང་ལ་ཡོད་རྒྱུ་དེ་རིང་གང་ལྟར་ཨ་རི་གི་དམག་སྒར་ཞིག་ལ་ང་ཚོ་ཁ་ས་དེ་ཁ་ཆེ་གི་དེ་རིང་གང་ལྟར་དམག་མི་ཚོགས་པ་ཞིག་ནས་གང་ལྟར་ད་དེ་འདྲའི་མི་མེད་གནམ་གྲུ་བེད་སྤྱོད་བྱས་ཅིག་ཟེར་ད་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་དེ་རིང་གང་ལྟར་ཕེ་གནས་ཚུལ་ཞིག་གང་ལྟར་ཅིག་ཐོན་བསྡད་ཀྱི་འདུག་འོ། ཨ་ནི་ད་དེ་གི་གཏོར་སྐྱོན་དེ་གི་ནང་ལོགས་ཡང་ད་ད་ལས་དེ་ད་ཨ་རི་གི་དམག་མི་ཕལ་ཆེར་གསུམ་ཙམ་ཞིག་གང་ལྟར་ཅིག་བསད་ཤག་ཨ་ནི་ད་དེ་གི་མཉམ་དུ་གང་ལྟར་དམག་མི་34ལས་བརྒལ་བ་ཞིག་གང་ལྟར་ཕེ་ད་རྨས་སྐྱོན་བཏང་ཡོད་དེ་གང་ལྟར་ཕེ་ཏིག་ད་ང་ཚོ་གནས་ཚུལ་གང་ལྟར་ཛ་དྲག་པོ་ར་བ་ཞིག་གང་ལྟར་ཅིག་ཡོང་བསྡད་འདུག་འོ། འོ་ད་དེ་གང་ལྟར་ད་ཕེ་འགྱུར་བ་དེ་ལ་གཞིགས་བྱས་ད་གང་ལྟར་ད་དེ་ཆ་གང་ལྟར་ཕེ་ནང་ལ་ད་དེ་གང་ལྟར་ད་ཁ་ལོ་ད་རྙོག་དྲ་ཤུགས་ཆེ་བོ་ཞིག་ཡོང་བ་ཡོད་པའི་བཟོ་འདྲ་ཡང་མ་ཁ་གང་ལྟར་ཕེ་ནང་ལ་དེ་གང་ལྟར་འགྱུར་བ་དེ་གང་ལྟར་ཛ་དྲག་པོ་ཞིག་ཡོང་བ་དེ་གང་ལྟར་ཕེ་ད་གང་ལྟར་ད་རྟགས་མཚན་འདྲ་བོ་ད་དེ་ཆ་ལ་ཅིག་ཐོན་བསྡད་ཀྱི་འདུག་འོ། ད་འདི་གང་འདྲ་ཟེར་ད་འདི་ད་ལྟ་མདང་དགོང་དེ་ད་ཕེ་ད་ཨ་རི་གང་ལྟར་ད་དམག་སྒར་དེ་ལ་གཏོར་སྐྱོན་བཏང་ཡ་དེ་གང་ལྟར་ད་ད་ལས་དེ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་འགོ་བཙུགས་པ་ནས་བཟུང་བྱས་ད་གཏོར་སྐྱོན་ཆེ་ཤོས་འདྲ་བོ་ཞིག་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ད་ད་ལས་དེ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་འགོ་བཙུགས་པ་ནས་བཟུང་བྱས་དེ་རེད་ད་ཨ་རི་གི་དམག་མི་གང་ལྟར་ད་གྲོངས་འགྲོ་ཡ་ཡང་མ་ན་ཨ་རི་གི་དམག་མི་བསད་ད་དང་པོ་རེད་ད་མདང་དགོང་གང་ལྟར་ད་ཕེ་དོན་རྐྱེན་དེ་གང་ལྟར་ཅིག་ཆགས་བསྡད་ཤག་འོ། འོ་ད་དེ་གི་དོན་རྐྱེན་དེ་ལ་གཞིགས་བྱས་ད་ད་ལྟའི་ཆར་ལ་ང་ཚོ་གནས་ཚུལ་དབྱེ་ཞིབ་པ་ཡིན་ན་རེད་ད་ང་ཚོ་ཆབ་སྲིད་དཔྱད་པ་ཞིག་ནས་མང་པོ་ཞེ་པོ་ཞིག་ནས་ད་ཕེ་ཏིག་སེམས་འཚབ་ཀྱི་བཟོ་འདྲ་ཡང་མ་ན་ཁོང་ཚོ་ཡི་ད་ཕེ་ཏིག་ད་ཚོད་དཔག་ཅིག་ག་རེ་ཞིག་དེར་ས་ད་ཨ་རི་གི་ནས་ད་ཁོང་ཚོ་ལ་ཕ་ཁས་ལེན་ག་འདྲ་འདྲ་ཅིག་སློག་གི་རེད་ཟེར་བ་ནི་ད་དེ་གི་ཁས་ལེན་དེ་ལ་གཞིགས་བྱས་ཨ་ནི་ཕེ་ནང་ལ་ཏིག་ད་གནས་ཚུལ་གང་ལྟར་ཞེད་སྣང་ཚ་བོ་ཞིག་ཡོང་གི་རེད་ཡོང་མེད་ཡང་མ་ན་ཁ་ཕེ་ནང་ཏིག་འགྱུར་བ་ཏིག་ད་ཞེད་སྣང་ཚ་བོ་ཞིག་ཡོང་གི་རེད་ཡོང་མེད་ལ་ཞིག་ད་ད་ལྟའི་ཆར་ད་ཞེ་པོ་ཞིག་ད་གླེང་སློང་བྱས་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་འོ། ད་དེ་ཡང་དཔེར་ན་ད་དང་པོ་ད་ཨ་རི་ག་ད་དམག་སྒར་དང་ད་གཏོར་སྐྱོན་དེ་བྱུང་ཚར་རྗེས་ད་ག་རང་ད་དེ་ག་རེ་ཟེར་དེ་ཨ་རིའི་སྲིད་འཛིན་བྷའི་ཌེན་གྱི་ནས་ལམ་སང་ད་ཕ་དེ་ག་ད་སྐྱོན་འཛུགས་འདྲ་བོ་ཡང་དེ་ག་ལམ་སང་ཁག་དེ་སུ་ལ་བསྐུར་རེད་ཟེར་ད་དེ་ད་ང་ཚོ་དེ་ཨི་རན་གྱི་དེ་རེད་བསད་བཞག་རྒྱུ་དེ་རེད་ད་ང་ཚོ་དམག་མི་ཚོགས་པ་ད་སི་རི་ཡ་དང་ད་ང་ཚོ་ཨི་རག་ནང་ལ་ཡོད་པ་འོ་དེ་ཚོ་ངོས་ནས་ད་བྱས་པ་རེད་ཟེར་ད་ཕའི་ལམ་སང་དེ་ག་ད་གཏན་འདྲ་བོ་ཞིག་ག་ད་ཅིག་ཡ་ཁེལ་འདུག་ཨ་ནི་ད་དེ་གཏན་འཁེལ་བ་ཟེར་མ་ཟད་ཨ་ནི་ག་ད་ཁོང་ཚོ་ལ་ཕ་ག་ད་དེ་ཚོ་ལས་སྤེལ་བའི་ཨ་ནི་ད་གང་ལྟར་ས་ཆ་ལས་སྤེལ་བའི་གང་ལྟར་ད་ཁས་ལེན་པ་དེ་ཚ་ཐག་ཆོད་ཞིག་སློག་གི་ཡིན་ཟེར་གང་ལྟར་ཕེ་ད་གསར་འགོད་གསལ་བསྒྲགས་གལ་ཆེ་བོ་ཞིག་ད་ཨ་རིའི་སྲིད་འཛིན་གང་ལྟར་བྷའི་ཌེན་གྱིས་ནས་གང་ལྟར་ཅིག་བྱས་ཤག་འོ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་དེ་ཞིག་གང་ལྟར་ཨ་རི་གིས་ནས་གང་ལྟར་ད་ཁས་ལེན་ག་ལ་གང་འཚམ་ཤུགས་ཆེ་བོ་རེད་གང་ལྟར་ད་ཕལ་ཆེར་སློག་ཡ་རེད་ཤག་ཨ་ནི་ད་དེ་ཁས་ལེན་དེ་གང་ལྟར་ད་མ་སློག་རང་སློག་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤག་ད་དེ་གང་ལྟར་ད་ལྟ་གི་དེ་ཚོ་ལ་གང་ལྟར་ད་ཕེ་ད་མདང་དགོང་གང་ལྟར་ད་དོན་རྐྱེན་དེ་གང་ལ་ཕེ་འགྲེལ་བཤད་རྒྱག་ཉེ་ཡ་མ་དེ་དོན་རྐྱེན་དེ་གང་ལ་ད་ཕེ་གང་ལྟར་ད་ཅིག་གླེང་སློང་ཞིག་དགོས་རེད་བ། འོ་དེ་གླེང་སློང་ད་མང་ཆེ་བ་ན་གང་ལྟར་ད་ད་ལས་ད་ཨ་རི་ཅིག་མ་བྱས་ན་གང་ལྟར་ད་འགྲིག་གི་ཡ་གང་ལྟར་འགྲིག་གི་མེད་པའི་བཟོ་འདྲ་ཡང་མ་ད་ལས་ཅིག་མ་བྱས་བསྡད་འོ་ན་ནི་དེ་ཏིག་པ་དེ་གང་ལྟར་ད་ཁ་ལོ་ཏིག་ད་སྐྱོ་མདོག་ཁ་བོ་རུ་ཞོ་གང་ལྟར་ཅིག་བཟོ་དེ་འདུག་བ། འོ་དེ་འདྲ་གི་གནས་སྟངས་ཅིག་ཁྲིད་ནས་གང་ལྟར་བརྒྱ་ཆ་100གང་ལྟར་ད་ད་ལས་ད་ཨ་རི་གི་ནས་གང་ལྟར་ད་ཁས་ལེན་ཤུགས་ཆེ་བོ་ཞིག་སློག་པའི་དེ་རེད་གང་ལྟར་ཕེ་ད་རྟགས་མཚན་འདྲ་བོ་ཞིག་གང་ལྟར་ཅིག་ཡོང་དེ་འདུག་འོ། ཨ་ནི་ད་དེ་ཉིན་དཔེར་ན་ཁ་ས་དེ་ད་ལྟ་ཁས་ལེན་སློག་སྟངས་དེ་ད་ད་ལྟའི་ཆ་ལ་ཚོ་ད་ལྟ་མི་ཁ་ཤས་ཀྱི་བསམ་ཚུལ་ག་རེ་སླེབས་ས་ད་གང་ལྟར་ད་ལས་ད་ལྟ་ཨ་རིའི་ཁས་ལེན་དེ་ཡིན་གཅིག་མིན་གཅིག་ད་ལྟ་སི་རི་ཡ་དང་ད་ཨི་རག་ནང་ལ་ཡོད་རྒྱུ་དེ་རེད་ད་ད་ཁ་ཆེ་གི་དམག་མི་ཚོགས་པ་དེ་ཚོ་ད་དམག་སྒར་འདྲ་བོ་ད་ཡང་མིན་ཁོ་ཚོས་མཚོན་ཆ་བཞག་ས་ལ་གཏོར་སྐྱོན་གང་ཡང་བཏང་བ་མ་རེད་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་ཐད་ཀར་ད་ཨི་རན་ནང་ལ་གཏོར་དགོས་རེད་ལབ་ཟེར་བ། ཨ་ནི་ད་ད་ལྟ་ཨི་རན་གྱི་ནང་ལ་དེ་རེད་ད་ཨི་རན་གྱི་དེ་རེད་གསར་བརྗེ་གི་དམག་མི་དེ་ད་ང་ཚོ་དབྱིན་ཇི་སྐད་ནས་ཤོད་ན་ད་ང་ཚོ་ཨི་རན་Revolutionary Guard ལབ་ཀྱི་ཡོད་པ། དམག་མི་ཚོགས་པ་ཅིག་ཡོད་པ། འོ་དེ་གི་ད་དམག་སྒར་ཡང་མིན་དེ་གི་མཚོན་ཆ་བཞག་ས་ལ་ད་ཐད་ཀར་གཏོར་དགོས་རེད་ལབ་ནས་དེ་རིགས་གང་ལྟར་ཕའི་བསམ་ཚུལ་ཅིག་གང་ལྟར་ཅིག་ཡོང་གི་འདུག་བ། ད་དེ་གི་བསམ་ཚུལ་ཡོང་གི་རྒྱུ་མཚན་ད་ཏོག་ཏོག་བཤད་ན་གང་ལྟར་ད་ཕའི་ད་མདང་དགོང་ད་ཨ་རི་དེ་རེད་ད་དམག་སྒར་ལ་གཏོར་སྐྱོན་བཏང་ཡང་མ་གང་ལྟར་ཨ་རི་དམག་མི་བསད་མཁན་ཚོ་ད་སི་རི་ཡ་དང་ད་ཨི་རག་ནང་ལ་ཡོད་རྒྱུ་དེ་རེད་ད་དམག་མི་ཚོགས་པ་ཚོ་ཡོད་རེད། དེ་ན་རྒྱབ་ལོགས་ལ་ཕའི་ངན་སྐུལ་བྱེད་མཁན་རྒྱབ་ལོགས་ལ་གང་ལྟར་ཕའི་ན་ད་གང་ལྟར་གྲ་སྒྲིག་བྱེད་མཁན་ཚང་མ་ ཨི་རན་རེད་ཟེར་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ན་ཚ་དང་མ་སོང་ད་དཔེ་དེ་རྩ་བ་ད་གང་ལྟར་ད་ཕལ་ཆེར་གང་ལྟར་བཅད་ཐུབ་པ་བྱེད་དགོས་འདུག་དེ་རིང་གང་ལྟར་དཔེ་འགྲེལ་བཤད་རྒྱབ་རྒྱབ་གང་ལྟར་ད་ད་ལྟའི་ཆར་དཔེ་ཨི་རན་ནང་ལ་གང་ལྟར་ད་གཏོར་སྐྱོན་བཏང་བ་ར་དེ་རིང་གང་ལྟར་ད་དཔེ་གང་ལྟར་ད་བསམ་ཚུལ་མང་པོ་ཞིག་བྱུང་ཡོང་དུས་བ། འོ་དེ་དེ་ཡོང་བ་ནང་ལྟར་གྱི་ཨ་ནི་གལ་སྲིད་ཨ་རིས་ཨི་རན་ལ་གཏོར་བ་ཡིན་ན་ཨ་ནི་ཡང་ཏིས་ད་གནས་ཚུལ་གང་ལྟར་ད་ཚབས་ཆེ་བོ་ཆགས་དེ་རིང་གང་ལྟར་ད་ཉེན་ཁ་འདྲ་བོ་ཅིག་གང་ལྟར་ཅིག་ཡར་བསམ་འདུག་ཨོ། ཨ་ནི་ད་དེ་ཡང་དཔེར་ན་ད་ལྟའི་ཆ་ང་ཚོ་ཕེ་ད་ཁ་ས་དེ་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ད་ལྟ་ཨ་རི་གི་དེ་རེད། ད་ང་ཚོ་སྤྱི་མཐུན་ཚོགས་པའི་དེ་རེད། ད་ང་ཚོ་གྲོས་ཚོགས་ཀྱི་ཚོགས་མི་ཡོད་རེད་བ། འོ་དེ་འདྲ་ཚོགས་མི་ཁ་ཤས་ངོས་ནས་ད་བསམ་ཚུལ་ད་ག་རང་བཤད་ཡོད་རེད། ད་ད་ལྟ་དེ་ཚོ་ལ་ཨ་རི་དང་ཨི་ཟི་རལ་མཉམ་རུབ་ཀྱི་ཐོག་ནས་ཨི་རན་གྱི་ལྟ་དགོས་རེད། ད་ཨི་རན་ནང་ལོགས་བས་ད་ཨི་རན་གྱི་ས་མཚམས་དང་འགལ་བྱས་ཏེ་སྤྱིར་བཏང་ད་ལྟ་བར་དུ་ཨ་རི་གིས་དེ་འདྲ་ཞེ་དྲག་གཏོར་གྱི་ཡོད་མ་རེད། ཨི་རན་ནང་ལ་ག་ད་གཏོར་ཡས་ཏིས་ད་ཞེད་སྣང་ཚོ་རེམ་ཏིས་ག་ཚོ་དེ་ད་ག་ད་ས་མཚམས་འགལ་རྒྱུ་རོ་ཅིག་ག་ད་ཆགས་རེད་བ། འོ་དེ་འདྲ་གི་གནས་སྟངས་ཤིག་ལ་གཞིགས་བཞག་ནས་ད་ལྟ་བར་དུ་དེ་ཅིག་ག་ད་ཨ་རི་ངོས་ནས་ད་བྱས་མ་རེད་བ། འོ་དེ་འདྲ་སོང་ད་དཔེ་དེ་ད་དེ་ག་ད་ས་མཚམས་དེ་འགལ་བ་ན་ག་ད་ད་དེ་ཅིག་བྱེད་དགོས་རེད་ལ་དེ་འདྲ་ག་ད་ཕའི་བསམ་ཚུལ་གི་ཟུར་བ་ཡང་མ་དེ་འདྲ་གི་གནོན་ཤུགས་ཅིག་ད་ཨ་རི་སྲིད་འཛིན་ད་བའི་ཏན་ལ་ག་ད་ཅིག་སླེབས་འདུག་བ། འོ་ད་དེ་གི་གནོན་ཤུགས་སླེབས་པ་ནང་ལྟར་གི་ད་བའི་ཏན་གི་ཐག་གཅོད་ག་རེ་བྱས་སོང་། ཡང་མ་བའི་ཏན་གི་ད་གོམ་པ་ག་རེ་བརྒྱབ་སོང་། ད་དེ་ད་ང་ཚོ་དེ་རིང་དགོང་དག་ཐོག་ཡང་མ་ང་ཚོ་ད་སང་ཉིན་གནངས་ཉིན་གང་ད་ལྟ་ཡ་འདྲ་བོ་ཅིག་གང་ད་ཅིག་ཆགས་ཐལ་ཤར་འོ། ཨ་ནི་ད་དེ་གི་མཉམ་དུ་གལ་སྲིད་དེ་ད་ཨ་རི་ཁེ་ན་དེ་རིང་ཨི་རན་གི་དེ་རིང་ས་མཚམས་ནང་ལ་ཅིག་ད་ས་མཚམས་དང་འགལ་བྱས་ད་ཨི་རན་རྒྱལ་ཁབ་ནང་ལ་ཅིག་གཏོར་བ་ཡིན་ན་ཨ་ནི་ཨི་རན་གི་ཞེ་པོ་ཅིག་ཁེ་ན་ལོག་གི་ཡིན་ལབ། ད་དེ་ན་ད་ཁ་སང་ཐོག་ད་ཨི་རན་གི་ལབ་ས་ག་རེ་ཟེར་ན་ག་ད་ང་ཚོའི་བར་དེ་ས་མཚམས་དང་འགལ་ནས་སླེབས་པ་ཡིན་ན་ཨ་ནི་ད་དེ་རྡོག་རྡོག་བཤད་ན་བར་དེ་ཨི་རན་ཁོ་རང་གི་ད་ཕའི་ཟས་སྐོམ་ཚེ་ད་ཚད་གཞི་རུ་བ་འོ་དེ་བར་དེ་ད་འགལ་རེད་ཟེར་བ། འོ་དེ་སོང་དེ་ལ་ཞེད་པའི་ཁོ་ཚོ་ཞེ་པོ་ཅིག་བྱེད་ཀྱིན་ཟེར་ག་ད་ཕའི་ད་ཨི་རན་གི་ད་སྡིགས་ར་དང་ཉེན་བརྡ་མང་པོ་སྤྲད་ཟེར་བ། འོ་དེ་སྤྲད་པ་ནང་ད་གི་ད་ག་རེ་ར་བྱེད་ཐུབ་མིན་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤར་འོ། འོ་དེ་ར་སོང་ད་གང་ལྟར་ག་རེ་ཡིན་ན་ད་ལྟ་དེ་ཚོ་ལ་ཨ་ནི་ཨི་རན་ཁ་སང་ཚོ་དེ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་ཡང་ད་ཉི་མ་ཉི་མ་ལ་དེ་ཞེད་སྣང་ཚ་རུ་འགྲོ་གི་ཡོད་ཟེར་བ། ཡང་མ་དེ་གང་ལྟར་ད་ཉི་མ་ཉི་མ་ལ་གང་ལྟར་ད་རྒྱ་ཆེ་རུ་ཆེ་རུ་གང་ལྟར་དེ་འདྲ་གང་ལྟར་ཕེ་ད་གང་ལྟར་འགྱུར་བ་འདྲ་བོ་ཅིག་གང་ལྟར་ཡོང་བ་འདྲ་བོ་ཅིག་ཆགས་ད་ཟེར་འོ། ད་དེ་ཡང་སྤྱི་བཏང་ད་ངས་ཁ་སང་དང་ད་ཁ་ས་དེ་ད་དེ་ཨི་རན་དང་ང་ཚོ་དེ་ཁར་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་གང་ལྟར་ད་རྒྱ་ཆེ་རུ་འགྲོ་གི་འདུག་ཏོ་ཏོ་ཡིན་ནམ་དེ་སང་ད་ཛ་དྲག་རུ་འགྲོ་ཡ་དེར་ཉེན་ཁ་འདུག་ཟེར་ལབ་ཡའི་སྐབས་སུ་ད་ངས་བརྙན་ཐུང་ཟེར་ནས་ཁ་ཤས་ཞེ་དྲག་ཡིད་ཆེས་མི་འདུག་བ། ད་ཁྱེད་རང་གི་ཉི་མ་རྟག་པར་དེ་འདྲ་ལབ་ཡི་འདུག་ཡིན་ན་དེ་ཚབས་ཆེ་རུ་འགྲོ་ཡ་དེར་ཞེད་སྣང་ཚ་རུ་འགྲོ་ཡ་དེ་གལ་མི་འདུག་བ། དེ་འདྲ་ལབ་མཁན་དེ་འདུག་དེ་ད་ཡིན་ན་ད་ལྟ་དེ་ངས་གནས་ཚུལ་དེ་འདྲ་ཡོང་གི་འདུག་བ། རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་དེ་ཅིག་ལ་ད་ཕེ་དེ་རེད། ད་གནས་སྟངས་དེ་སང་ད་ཞེད་སྣང་ཚ་བོ་རུ་ཆགས་ནས་ཡོང་བ་ཅིག་ཆགས་ད་ཕྱིར་འོ། ད་དེ་ཡང་དཔེར་ན་ད་ག་ས་དེ་ད་མདང་དགོང་དེ་ད་ཨ་རི་གི་དེ་རེད། ད་ཕེ་དམག་སྒར་ནང་གཏོར་སྐྱོན་བཏང་ན་དེ་རེད། ཨ་རི་གི་དམག་མི་མ་བསད་མཁན་སྔོན་ལ་ཁ་སང་ཕྱི་ཟླ་དང་པོ་ཚེས་ཕལ་ཆེར་20དེང་ཚོ་ལ་ད་ཕེ་ཁ་སང་ཚོ་དེ་ད་ཁ་སང་ཚོ་པར་ཤན་གལཕ་ལ་ནི་དེ་ཁ་ཚོ་ད་ཡེ་མེན་གྱི་འགྲམ་དེ་རང་ཚོ་ད་མཚོ་ཞིག་བ། འོ་དེ་གི་མཚོ་དེ་ལ་ད་དེ་ཡེ་མེན་གྱི་ནང་ལ་ཡོད་དེ་ད་ཧུ་ཐི་གི་ནས་དེ་རེད། ཕེ་གཏོར་སྐྱོན་བཏང་བྱས་དཔེ་དེ་མེ་ཁོ་རང་འབར་ཡ་ཟད་སོང་གྲུ་གཟིངས་ནང་ལ་རེད་བ། འོ་དེ་ར་སོང་ད་ད་དེ་ཅིག་གང་ལྟར་ཕེ་དེ་ས་ཁོ་ཚོ་གི་གོམ་པ་རྒྱག་དང་ཡང་མིན་ན་ཁོ་ཚོ་ཕར་ཕན་ཚུན་བར་ལ་ཁས་ལེན་ལོག་ད་དེ་ད་དེ་ཅིག་ཞེད་སྣང་ཚ་རུ་འགྲོ་ཡི་འདུག་བ། རེད་བ། འོ་དེ་འདྲ་གི་གནད་འགག་ཅིག་འཕྲད་ན་ཡང་དཔེ་དེ་དམག་དང་མ་སོང་ཤུགས་ཆེ་བོ་ཤོར་ཡ་དེ་འདྲ་ཉེན་ཁ་ཡོད་རེད་བ། འོ་ཡོད་རེད་བ། འོ་དེ་འདྲ་སོང་ད་གང་ལྟར་ད་དེ་ཅིག་ལ་གང་ལྟར་ཕེ་ནང་ད་དེ་འདྲའི་གང་ལྟར་ད་གནས་སྟངས་གང་ལྟར་ད་དེ་ཛ་དྲག་པོ་འདྲ་བོ་ཅིག་གང་ལྟར་ཅིག་ཡོང་བསྡད་འདུག་འོ། ད་ཡིན་ན་གང་ལྟར་ད་གནས་སྟངས་ཛ་དྲག་པོ་དེ་ལ་གཞིགས་བྱས་ཡང་གང་ལྟར་ཕེ་ད་ས་ཁུལ་ད་ག་རང་ལ་ཡོད་རྒྱུ་དེ་རེད། ད་དེ་ཚོ་ང་ཚོ་འགན་ཤུགས་ཆེ་ཁུར་ཐུབ་མཁན་ད་རྒྱལ་ཁབ་དེ་ཚོ་གཅིག་རེད། དེ་མཉམ་དུ་ང་ཚོ་ད་གང་ལྟར་ད་ཨ་རི་དང་ཡང་ཁོང་ཚོ་ངོས་ནས་ཡང་དེ་དཀའ་ངལ་དེ་སེལ་སྟངས་རང་ཡང་དཀའ་ངལ་སེལ་སྟངས་གཅིག་རེད། དེའི་སྒང་ལ་ཁོ་རང་ཚོ་ཕེ་ད་ཅིག་ཁ་ལོ་བཏང་ཚོ་འགྱུར་བ་དེ་སྒང་ལ་ལྟ་སྟངས་ཅིག་རེད་བ། འོ་དེའི་སྒང་ལ་ཡང་ཁོ་རང་ཚོ་ངོས་ནས་ཏིག་ད་གང་ལྟར་ད་ཐབས་ཤེས་ད་ག་ད་ཡག་ཤེས་དེ་བཏང་ཟེར་བ། ད་ཐབས་ཤེས་ཡག་ཤེས་ག་རེ་བཏང་ས་ག་ད་ད་ཏིག་དེ་རྒྱ་ཆེ་རུ་མ་འགྲོ་ཡ་ཟེར་བ། ཡང་མ་དེ་དེ་ག་ད་ཞེད་སྣང་ཚ་བོ་ཅིག་ལ་མ་འགྲོ་ཡ་དེ་ག་ད་བྱེད་ད་ཕལ་ཆེར་དེ་འདྲ་རུ་བྱེད་ཀྱི་རེད་བསམ་འདུག་ཡིན་ན་ད་གང་ལྟར་ད་ལྟ་དེ་ཚོ་ལ་དཔེ་དེ་ཕན་ཚུན་བར་གྱི་ཁས་ལེན་ལོག་ད་ཕན་ཚུན་བར་ལ་ད་དཔེ་རྣམ་འགྱུར་དེ་ན་རུ་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་དཔེ་དེ་འདྲས་ཀྱི་ཐབས་ཤེས་བྱས་འོ་ན་དེ་ནང་ད་ཅིག་ད་ལག་ལེན་ལ་འགྲོ་ཡ་དེ་གང་ལྟར་ད་ཁག་པོ་རོགས་ཅིག་གང་ལྟར་ཅིག་ཆགས་ཐལ་ཤོར་འོ། འོ་དེ་ར་སོང་ད་གང་ལྟར་ག་རེ་བས་ག་ད་ད་དེའི་ཆར་ཕེ་ད་ང་ཚོ་དེ་འདྲས་ཏིག་སི་ད་གནས་ཚུལ་གང་ལྟར་ཞེད་སྣང་ཚ་བོ་དེ་ཡོང་བ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་བཞིན་ད་དེ་མཉམ་དུ་ག་ད་ད་ལས་དེ་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་ག་ད་འགོ་བཙུགས་པ་ནས་བཟུང་ཅིག་ང་ཚོ་ཕེ་ད་ཁ་ཆེ་གི་རྒྱལ་ཁབ་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ཁ་ཆེ་ག་ད་དམག་མི་ཚོགས་པ་དེ་ཚོ་ངོས་ནས་ག་ད་ད་ཕེ་རྙོག་དྲ་དེ་ནང་ལ་འཛུལ་ཞུགས་བྱེད་ཀྱི་བཟོ་འདྲ། ཡང་མ་ནས་ག་ད་ད་ཕེ་ད་ཨི་ཟི་རལ་ལ་དེ་རེད་དཀའ་ངལ་སྤྲད་ཀྱི་བཟོ་འདྲ། ད་ད་ང་ཚོ་ཕེ་ཁ་ས་དེ་ད་ཁ་ཆེ་གི་ལུང་པ་ནང་ལ་ཡོད་རྒྱུ་དེ་རེད། ཨ་རི་གི་ད་དམག་སྒར་ལ་ག་ད་ད་གཏོར་སྐྱོན་བཏང་སྟེ་ཞེ་པོ་ཤུགས་ཆེ་རུ་འགྲོ་སོང་བ་རེད་བ། ན་དཔེ་དེ་ག་ད་ད་དཔེར་ན་ཨི་ཟི་རལ་ལ་ད་ཧེ་སི་བོ་ལ་གི་དཀའ་ངལ་སྤྲད་དེ་དཔེ་དེ་ད་ཉི་མ་རྟག་པར་རོ་ཇེ་རེད། ང་ཚོ་ཕེ་ས་དེ་ད་ལེ་པེ་ནན་ལ་ཡོད་དེ་ཧེ་སི་བོ་ལ་ཁེ་ནས་ད་ཨི་ཟི་རལ་ལ་དཀའ་ངལ་རེད་དེ་ད་ཉི་མ་རྟག་པར་རོ་ཅིག་རེད་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་དང་ཕེ་ཁ་སང་ཚོ་དེ་ཡེ་མེན་གྱི་ནང་ལ་ཡོད་རྒྱུ་དེ་ད་ཧུ་ཐི་གི་ནས་དེ་ད་རྒྱལ་སྤྱིའི་གི་མཚོ་ལམ་དང་ཨ་ནི་རྒྱལ་སྤྱིའི་གི་དེ་ད་ང་ཚོ་ཅ་ལག་དབོར་མཁན་དེ་གྲུ་གཟིངས་ལ་དཀའ་ངལ་སྤྲད་དེ་ཨ་ནི་ཉི་མ་རྟག་པར་རོ་ཅིག་གང་ལྟར་ཅིག་རེད་འདུག་ཨ། ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་ཕེ་སི་རི་ཡ་དང་ད་ང་ཚོ་ཨི་རག་གི་ནང་ལ་ཡོད་རྒྱུ་དེ་ད་ང་ཚོ་ཁ་ཆེ་གི་དམག་མི་ཚོགས་པ་དེ་ངོས་ནས་དེ་ད་ ཨ་རི་གི་ད་དམག་སྒར་ཚོ་ལ་གཏོར་སྐྱོན་བཏང་སྟེ་ཉི་མ་རྟག་པར་རེད་འདུག་བ། ད་དཔེར་ན་ཁ་སང་ད་དེ་ག་རེ་ཟ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་འགོ་བཙུགས་པ་ནས་བཟུང་རྗེས་གང་ལྟར་ཁ་ཤས་ཀྱི་ལུང་པ་སུ་ནང་ལ་ཡོད་རྒྱུ་དེར་ཨ་རིའི་དམག་སྒར་དེ་ཚོ་ལ་གཏོར་སྐྱོན་140ལས་བརྒལ་བ་ད་གང་ལྟར་ད་ཕེ་བྱུང་སོང་ལ། ད་གང་ལྟར་ཁོ་ཉི་མ་རྟག་པར་གང་ལྟར་རྐང་འགྲོ་བ་འོ་དེ་ར་སོང་ཙང་ད་རྡོག་རྡོག་གང་ལྟར་དེའི་གི་གང་ལྟར་ད་ཕེ་དམག་མི་ཚོགས་པ་ཚོ་གང་ལྟར་ཕེ་འཛུལ་ཞུགས་བྱས་དེ་མ་ལ་ཁོང་ཚོ་ཕེ་ན་གང་ལྟར་ད་ཅིག་ཞེ་དང་མ་སོང་གང་ལྟར་ཞེ་བོ་གང་ལྟར་གྲྭ་པས་དེ་གང་ལྟར་ཅིག་འགོ་ཚུགས་སོང་བ། འོ་དེ་འགོ་བཙུགས་པའི་དེ་གང་ལ་ད་ད་ལྟའི་ཆར་གནས་ཚུལ་དབྱེ་ཞིབ་པ་ཨ་ནི་ད་ལྟ་ང་ཚོ་ཆབ་སྲིད་དཔྱད་པ་བྱེད་མཁན་མང་པོ་ཞེ་བོ་ཞིག་ནས་ད་ཕེ་ཁོང་ཚོ་གི་ཚེ་སྐམ་བཟོ་ར་ཡིན་ན་རེམ་ག་དུ་ཁོང་ཚོ་ཕེ་ད་ང་ཚོ་སྡོམ་ཚིག་ཅིག་ག་རེ་རྒྱབ་ས་ད་དེ་གང་ལྟར་ད་ལེ་ད་ལྟ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་འགོ་བཙུགས་པ་ནས་བཟུང་རྗེས་གང་ལྟར་ཨི་རན་གྱི་ངོས་ནས་གོ་སྐབས་ཤུགས་ཆེ་བོ་ཞེ་བོ་ཞིག་ལེན་གྱི་ཡོད་ལབ་རེད། ད་དེ་ཨི་རན་གྱི་གོ་སྐབས་ག་རེ་ལེན་ས་ད་ང་ཚོ་ག་རེ་ཟ་ད་དེ་ད་ཕེ་ཡ་ན་ང་ཚོ་ད་དེ་ག་རེ་ཟ་དེ་ལེ་པན་ནན་ལ་ཡོད་ད་ཧེ་སི་བྷོ་ལ། ཨ་ནི་ད་ལྟ་ང་ཚོ་ཡེ་མེན་ནང་ལ་ཡོད་ད་ལྟ་ཧུ་ཐི། ཨ་ནི་དེ་མཉམ་དུ་ང་ཚོ་ཕེ་ཨི་རག་དང་ད་ལྟ་སི་རི་ཡའི་ནང་ལ་དེ་ལྟ་ཁ་ཆེ་གི་དམག་མི་ཚོགས་པ་ག་ལ་གང་འཚམ་ཅིག་ད་འདུག་བ། འོ་ད་དེ་གི་ཚོགས་པ་དེ་ད་ང་ཚོ་ཨི་ཟི་རལ་དང་ནི་ད་ལེ་ད་ལྟ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་འགོ་མ་ཚུགས་སྔོན་ལ་ནི་ག་ད་དེ་གི་ཚོགས་པ་ཕར་ལ་འབྲེལ་བ་དེ་ཡར། ཨ་ནི་དེ་གི་འབྲེལ་བ་བཟོ་མཁན་དེ་ད་ང་ཚོ་དེ་ཨི་རན་དེ་གང་ལྟར་ཅིག་ཆགས་དེ་རེད་བ། ཨ་ནི་ད་དེ་གི་ད་ལྟ་ཚོགས་པ་དེ་གི་མིང་ལ་ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན་Axis of Resistance ལབ་ཀྱི་རེད། Axis of Resistance ལབ་ཡི་སྐབས་སུ་ཨ་ནི་དེ་ཚོགས་པ་དེ་གང་ལྟར་ད་ཁ་ལོ་ད་ང་ཚོ་ད་རྒྱལ་ཁབ་དུ་མ་སོང་ད་ཕྱོགས་གཞན་པ་ཞིག་ལ་ངོ་རྒོལ་བྱེད་མཁན་ཡིན་ལབ་རེད། རོ་ད་དེ་ངོ་རྒོལ་བྱེད་མདོག་ཞིག་ན་ང་ཚོ་ཨ་རི་དང་ད་ལྟ་ཨི་ཟི་རལ་ཨ་ནུབ་ཕྱོགས་རྒྱལ་ཁབ་མིན་ན་ད་ཁ་ཆེ་ལུང་པ་ནང་ལ་ད་ཕེ་གཉའ་གནོན་བཤུ་གཞོག་བྱེད་ད་ཡང་མིན་ན་ག་ད་ཕེ་ནང་ལ་ཐེ་ཇུས་ཞེ་བོ་བྱེད་རོ། འོ་དེ་ལ་ག་ད་ངོ་རྒོལ་བྱེད་མཁན་དེ་ག་ད་ཕེ་ག་ད་དམག་གི་ཚོགས་པ་རོ་ག་ད་ཅིག་ཆགས་དེ་རོ། འོ་དེ་ར་སོང་ག་ད་དེ་གི་ཚོགས་པ་དེ་ད་སྔོན་མ་ཡང་ཞེ་བོ་ག་ད་ཁོང་ཚོ་ཕེ་འདྲ་མ་འདྲ་ག་ད་ཞེ་བོ་ཅིག་བྱེད་རོ། འོ་དེ་བྱེད་བ་ཟེར་མ་ཟད་ད་ད་རེས་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་འགོ་བཙུགས་ཨ་ནི་སོང་ཙང་ཨ་ནི་ཁོང་ཚོ་ཕེ་ན་ད་ཞེ་བོ་ཞིག་བྱས་ཏེ་རྙོག་དྲ་དེ་ལ་འཛུལ་ཡས་རོ། ཨ་ནི་རྙོག་དྲ་འཛུལ་ཡས་ཟེར་མ་ད་ག་ད་ཁོང་ཚོ་ཕེ་ན་གོ་སྐབས་ཞེ་བོ་ཞིག་ག་ད་ལེན་ག་ད་ཅིག་འགོ་བཙུགས་སོང་ཟེར་བ། འོ་དེ་ལ་གཞིགས་བྱས་ད་ད་ལྟའི་ཆར་ག་ད་ཨི་རན་གྱི་ངོས་ནས་ཨ་ནི་ད་དེ་གི་ཚོགས་པ་དེ་དོ་ཤེས་ན་ང་ཚོ་ཕེ་ཡུ་རོབ་ཀྱི་ནང་ལ་ཡོད་རྒྱུ་དེ་ད་ང་ཚོ་ཨ་རི་གི་ད་ནེ་ཊོ་བེད་སྤྱོད་བྱེད་རོ། འོ་དེ་འདྲ་ཨ་ནི་ཨི་རན་གྱི་ནས་ད་དེ་བེད་སྤྱོད་བྱེད་ཀྱི་ལ་རོ། ད་དེ་དོ་དོ་ཤ་ད་དེ་བེད་སྤྱོད་ག་རེ་བྱེད་ས་ད་དེ་ད་ལེ་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་བྱུང་ནས་བཟུང་རྗེས་ཨ་ནི་དེ་གི་ཚོགས་པ་དེ་ག་ནས་ད་ཕེ་ན་ཐེ་ཇུས་མང་པོ་བྱས། ཨ་ནི་ཕེ་ན་རྙོག་དྲ་མང་པོ་བཤད་རོ། ཨ་ནི་རྙོག་དྲ་བཤད་བ་ཟེར་མ་ཟད་ད་དེ་གི་ཐེ་ཇུས་དང་ཨ་ནི་དེ་གི་རྙོག་དྲ་དེ་ཡང་ད་གང་ལྟར་ཤུགས་རྐྱེན་དེ་བས་དེ་འཛམ་གླིང་རྒྱལ་སྤྱི་ལ་གང་ལྟར་སྤྲད་གི་སྤྲད་དེར་བཟོས་སོང་། དཔེར་ན་ད་ང་ཚོ་དེ་མཚོ་དམར་པོ་ནང་ལ་དེར་ཧུ་ཐི་གི་ད་རྒྱལ་སྤྱིའི་མཚོ་ལམ་བཀག་ཡ་དེ་གི་ནས་རྒྱལ་སྤྱི་ཚང་མར་དཀའ་ངལ་འཕྲད་བཟོས་རོ། འོ་དེ་འདྲ་སོང་ཙང་ཨ་ནི་དེའི་གང་ལྟར་དེ་བས་ཤུགས་རྐྱེན་དེ་ཞེ་བོ་ཞིག་གང་ལྟར་ལས་ར་བ་གང་ཅིག་ཆགས་ཡོད་འདུག་བ། འོ་དེ་ནང་ད་ཡི་ད་གང་ལྟར་མ་འོངས་པ་ཨ་ནི་ད་ཁ་ཆེ་རྒྱལ་ཁབ་ནང་རྙོག་དྲ་ག་རེ་བྱུང་ན་ཨ་ནི་དེ་རྙོག་དྲ་ད་དེ་ཚང་མ་ཡོང་བ་ཡི་ད་ཉེན་ཁ་100%ད་ཉེན་ཁ་ཙམ་མ་གང་ལྟར་དེ་འདྲ་བོ་ཞིག་གང་ལྟར་བས་ཁོང་ཚོ་ཡི་ད་གོ་སྐབས་དེ་ཟིན་གི་རེད་ཟེར་དེ་ཞག་ད་དེ་ལས་གང་ལྟར་བས་གང་ལྟར་ད་ང་ཚོ་བསམ་ཚུལ་ཅིག་གང་ལྟར་དེ་ལས་གང་ལྟར་ད་གླེང་སློང་ཤུགས་ཆེ་བོ་ཞེ་བོ་ཞིག་ད་ཡོང་བ་འདྲ་བོ་ཅིག་ཆགས་ད་ཤར་བ། ད་དེ་ཡང་དཔེར་ན་ང་ཚོ་ག་རེ་ཟ་དེ་ད་ལྟ་གི་དུས་ཚོད་ལ་ད་ལྟ་ཨི་རན་གྱི་ངོས་ནས་ད་ཧུ་ཐི་མཉམ་དུ་གང་ལྟར་འབྲེལ་བ་བཞག་ག་དེ་ཞེ་བོ་ཞིག་ད་བས་དེ་ཚད་མཐོར་འགྲོ་ལ་རེད་བ། ད་དེ་ཡང་སྤྱིར་བཏང་ད་ང་ཚོ་ག་རེ་ཟ་ད་དེ་ད་ཨི་རན་གྱི་དེ་རེ་བཙུགས་བྱ་རྒྱུ་དེ་རེ་ཚོགས་པ་ད་ Axis of the Resistance ལ་དེ་རེ་ཁ་ཆེ་གི་ཚོགས་པ་མང་པོ་ཞིག་ཡོད་རེད་བ། འོ་ད་དེ་གི་ཚོགས་པ་དེ་ནང་ད་ལྟ་ཨི་རན་གྱི་ངོས་ནས་གང་ལྟར་ད་ཏིག་ཙམ་རེ་བ་ཤུགས་ཆེ་ཤོས་ཡོད་ས་ཡང་མ་ད་ང་ཚོ་ག་རེ་ཟ་དེ། དེ་ལྟར་ཏིག་ཙམ་ང་ཚོ་ཕེ་འབྲེལ་བ་ཤུགས་ཆེ་ཤོས་དེ་ད་ང་ཚོ་ལེ་པན་ནན་ལ་ཡོད་དོན་དུ་ཧེ་སི་བྷོ་ལ་མཉམ་དུ་བཞག་གི་ཡོད། ད་ག་རེ་ཟ་ཏིག་ཙམ་ཧེ་སི་བྷོ་ལ་དེ་ད་ལྟ་ཆབ་སྲིད་ཀྱི་སྒང་ནས་དམག་གི་ཏིག་ཙམ་ད་སྟོབས་ཤུགས་ཆེ་བ་ཡང་མ་ག་ཚོད་ཏིག་ཙམ་ད་ཕེ་ཤུགས་རྐྱེན་ཤུགས་ཆེ་བ་སྤྲད་དུ་དེ་རིང་ག་ད་དམག་མི་ཚོགས་པ་རུ་ཤར་བ། འོ་དེ་འདྲ་སོང་ཙང་ཁོང་ཚོ་ལ་ཕར་འབྲེལ་བ་ཡག་པོ་བཞག་ཡང་མིན་ན་ཁོང་ཚོ་ལ་ཕར་ཏིག་ཙམ་ད་ཁ་ལོ་ད་ཉེ་བ་རུ་ག་ད་ཅིག་ཆེ་དེ་རུ་བ། འོ་དེ་འདྲ་སོང་ཙང་ད་ད་ལྟ་དུས་ཚོད་ལ་ཨ་ནི་ཨི་རན་གྱི་ངོས་ནས་ཧེ་སི་བྷོ་ལ་ལ་ཤུགས་ཆེ་ཧུ་ཐི་ལ་ད་ཉེ་བ་ཆེ་དེ་འདྲ་དུས་ཚོད་སླེབས་ལ། ད་དེ་ག་རེ་ཟེར་ན། ད་ད་ལྟ་དུས་ཚོད་ལ་ཧུ་ཐི་གི་ད་ཕེ་ག་རེ་ཟེར་ང་ཚོ་དེ་མཚོ་དམར་པོ་ནང་ལ་དེ་འདྲའི་རྒྱལ་སྤྱིའི་མཚོ་ལམ་བཀག་ཡ་དང་ཨ་ནི་རྒྱལ་སྤྱིའི་མཚོ་གྲུ་ལ་དཀའ་ངལ་སྤྲད་དེ། ད་དེ་འཛམ་གླིང་རྒྱལ་སྤྱི་གི་ཆབ་སྲིད་དང་ཨ་ནི་འཛམ་གླིང་རྒྱལ་སྤྱི་གི་དེ་འདྲ་ད་ང་ཚོ་དཔལ་འབྱོར་ལ་དོ་ཕོག་སྤྲད་ཐུབ་ནས་དེ་འདྲའི་ག་ད་ཕེ་ག་ད་འགྱུར་བ་རོ་ཞིག་ཆགས་སོང་བ། འོ་དེ་འདྲ་སོང་ཙང་ད་མ་འོངས་པ་ཧུ་ཐི་བེད་སྤྱོད་བཏང་བྱས་འདྲ་མ་འདྲ་མང་པོ་བྱས་ལོ། ད་ཕེ་ནང་ལ་དོ་ཤེས་ན་ག་ད་དེ་མཚོ་དམར་པོ་དེ་རྒྱལ་སྤྱི་གི་མཚོ་ལམ་ཧང་སང་གལ་ཆེ་ཆགས་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མ་འོངས་པ་རྙོག་དྲ་ག་རེ་བྱུང་ན་དེ་བཀག་ཡ་དེ་རིགས་ཀྱི་ད་ལག་ཆ་ཡག་ཤོས་དེ་ཕེ་ཧུ་ཐི་ཡར་རེད་བ། རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་གི་དུས་ཚོད་ལ་ཕེ་ང་ཚོ་ག་རེ་ཟ་དེ་ད་དེ་ཡེ་མེན་ནང་ལ་ཆ་བཞག་ན་ད་ཆབ་སྲིད་སྒང་ནས་རེད། དཔལ་འབྱོར་སྒང་ནས་དང་གང་ཅིའི་ཐད་ནས་ག་ད་དབང་ཆ་མང་ཆེ་བ་ཞིག་ད་ཧུ་ཐི་གིས་ཟིན་བསྡད་རེད་བ། འོ་དེ་འདྲའི་གནད་འགག་ཅན་ད་མ་འོངས་པ་ཨི་རན་གྱིས་ན་ཧུ་ཐི་བེད་སྤྱོད་བྱས་ལ་ཞེ་བོ་ཞིག་ད་ཁེ་བཟང་ཞིག་ད་ཅིག་རག་ལོ་ར། འོ་དེ་འདྲ་གི་གནད་འགག་ཅན་ད་ད་ལྟའི་ཆར་ཨི་རན་གྱིས་ནས་ག་ད་ཧུ་ཐི་ལ་ག་ད་ཉེ་བོ་བྱེད་རོགས་ཞིག་ག་ད་ཅིག་འགོ་བཙུགས་པ་རེད་ལ་ནི་དེ་འདྲའི་ག་ད་ཕེ་བསམ་ཚུལ་ཞིག་ག་ད་ཡོང་གི་འདུག་བ། ད་དེ་འགོ་བཙུགས་ཡས་དེ་ཡང་ད་ད་ལས་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་ཡང་མིན་ན་ད་ལས་ང་ཚོ་ཁ་ཚོ་ད་ང་ཚོ་ན་ནིང་ད་ལྟ་ང་ཚོ་2023དེ་ད་སྤྱི་ཟླ་10པའི་ཚེས་7གྱི་དོན་རྐྱེན་ལབ་དགོས་རེད་བ། འོ་དེ་གི་དོན་རྐྱེན་དེ་ནི་འགོ་བཙུགས་བྱས་ཨ་ནི་ད་ད་ལས་ག་ད་ཕེ་ཆབ་སྲིད་ཀྱི་འཕོ་འགྱུར་ཡང་མ་དེ་གི་ག་ད་ང་ཚོ་ཕེ་ག་ས་ཆབ་སྲིད་ཀྱི་ཡོ་ལང་འགྲོ་དེ་འདྲ་འགྲོ་ག་ད་སླེབས་སྐྱོ་རོ་ཅིག་ཆགས་བསྡད་ཤག་ཨོ། འོ་ད་གང་ལྟར་ག་རེ་ཡིན་པ་ད་ད་ལྟ་གི་དུས་ཚོད་ལ་ཆབ་སྲིད་དཔྱད་པ་ཞིག་ནས་གནས་ཚུལ་ཤེས་པ་ཚང་མ་ངོས་ནས་སྡོམ་ཚིག་དེ་ག་རེ་རྒྱབ་ས་ད་གང་ལྟར་ཨི་རན་གྱི་ངོས་ནས་ད་ཁོ་རང་གི་སྲས་བྱ་རྒྱུ་དེ་རེད། ད་ང་ཚོ་དམག་མི་ཚོགས་པ་ཡོད་པ་ད་ང་ཚོ་ད་ངས་གོ་ནས་ཐེངས་མ་གཅིག་ལབ་པ་ནས་ཁོ་ཅིག་གསལ་བོ་ཡོང་བ་ཆེད་དུ་ད་ང་ཚོ་ཁ་ཚ་དེ། ད་ལྟ་ཡེ་མེན་ནང་ལ་ཡོད་རྒྱུ་ཧུ་ཐི། ལེ་བྷ་ནན་ནང་ལ་ཡོད་རྒྱུ་ཧེ་སི་བྷོ་ལ། ཨ་ནི་ཨི་རག་དང་སི་རི་ཡ་གཉིས་ཆ་ནང་དེ་རེད། ད་དམག་མི་མིང་དང་ངས་ད་ཧ་མ་སོང་ཡིན་ན་ག་ད་དེ་གཉིས་ཆ་ནང་ག་ད་ཨི་རག་གི་དེ་རེད། ག་ད་ཨི་རན་གྱི་སྲས་བྱ་རྒྱུ་གི་ད་དེ་རེད་དམག་མི་ཚོགས་པ་ཞིག་ཡོད་རེད་བ། ནི་དེ་ཙམ་མ་ཡིན་དཔེར་ན་ད་ང་ཚོ་ཁ་ཚ་དེ་སི་རི་ཡ་འདྲ་བོ་ཆ་བཞག་ན་ད་ང་ཚོ་ད་སྤྱིར་བཏང་གི་དམག་མི་ཚོགས་པ་ཙམ་མ་ཡིན་པ་ད་ལྟ་གི་སི་རི་ཡའི་སྲིད་འཛིན་ཨ་སད་དེ་ཨི་རན་གྱི་དེ་རེད་བ། ད་རྒྱུག་ཁྱི་རེད་བ། ག་ད་ཁོ་པའི་དབང་ཆ་ཁོ་ཡི་ད་ཁ་ས་སི་རི་ཡ་གཞུང་འཛིན་ཐུབ་པའི་ཡང་མིན་ན་ཁོ་སྲིད་འཛིན་མུ་མཐུད་བྱེད་ཐུབ་པའི་གང་ལྟར་པའི་རྒྱུ་མཚན་གཙོ་བོ་དེ་སི་རི་ཡ་ཁ་ས་དེ་ཨི་རན་དང་ར་ཤི་ཡས་ཁོ་ལ་རྒྱབ་སྐྱོར་བྱས་ནས་ཁོ་ཕར་ཆགས་དེ་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་ད་སི་རི་ཡ་གང་ལྟར་ད་དེ་ཡ་ད་ཁ་ས་དེ་ཨི་རན་གྱི་སྲས་བྱ་རྒྱུ་རེད་གང་ལྟར་ཅིག་ཆགས་དེ་རེད། འོ་ཨ་ནི་དེ་གི་མཉམ་དུ་ང་ཚོ་ཕར་ད་ཁ་ས་དེ་གྷ་ཟ་གི་ནང་ལ་དེ་ད་ཧ་མ་སི་དང་ཨ་ནི་དེ་མཉམ་དུ་རུང་ད་ང་ཚོ་ད་པེ་ལི་སི་ཐན་གྱི་དེ་ཡང་དེ་རེད། ད་དམག་མི་ཚོགས་པ་ཞིག་མ་ད་དེ་རེད། ཁོ་ཚོ་མིང་ལ་ད་ས་དེ། པེ་ལི་སི་ཐན་དང་ཨི་སི་ལ་མིག་ཇི་ཧཱད་ལབ་མཁན་དེ་རིགས་ཀྱི་ཚོགས་པ་ཡོད་རེད་བ། འོ་དེ་ཡང་ད་ལྟ་ཨི་རན་གྱི་སྲས་བྱ་རྒྱུ་རེད་བ། འོ་དེ་འདྲ་སོང་ད་ག་ད་འདི་གི་ཚོགས་པ་ཚང་མ་ད་ད་ལྟ་དེ་ལ་ཨི་རན་གྱི་ནས་ད་ནེ་ཊོ་འདྲ་བོ་ག་ད་བེད་སྤྱོད་བྱེད་ག་ད་འགོ་ཚུགས་ལ་རེད་བ། ད་དེ་ཡང་སྤྱིར་བཏང་ད་གནས་ཚུལ་དབྱེ་ཞིབ་པ་དང་ཚོ་ཆབ་སྲིད་དཔྱད་པ་ཞིག་ནས་ཚང་མས་བལྟས་ཏེ་ནེ་ཊོ་ལབ་མཁན་གྱི་ཚིག་དེ་ད་དཔེ་དེ་གསལ་བོ་གས་བསྟན་གྱི་མི་འདུག་དེ་ཡིན་ན་ད་ལྟའི་ཆ་ལ་དེ་འདྲ་བོ་ག་ད་གནས་སྟངས་འདྲ་བོ་ཅིག་ཆགས་ད་ཞེས་རེད་བ། དེ་ནས་དེ་ཡང་དཔེར་ན་ང་ཚོ་ཡུ་རོབ་ཀྱི་ནང་ལ་ད་ར་ཤི་ཡའི་དཀའ་ངལ་འཕྲད་ད་ག་ད་ཕར་ནས་ག་རེ་རྙོག་དྲ་ག་རེ་ལངས་ན་ལམ་སང་ཨ་རི་དང་ཁོ་ཚོ་ནེ་ཊོ་ཁ་ལ་ཁུར་ཅིག་དཀའ་ངལ་འཕྲད་ཐབས་ཤེས་བྱེད་རེད་བ། འོ་དེ་ནང་ད་ད་ལྟའི་ཆ་ལ་དཔེ་དེ་རེད་ག་ད་བྱེད་ཡས་ཀྱི་ཉེན་ཁ་ཡོད་རེད་ཟེར་ད་དེ་རེད་ག་ད་དཔེ་བསམ་ཚུལ་བཤད་མཁན་བྱུང་གི་རེད་བ། འོ་དེ་བསམ་ཚུལ་བཤད་མཁན་ཡོང་བ་ནང་ད་གི་ད་དོ་དོ་ཁོང་ཚོ་ག་ད་ཕར་ད་ཁ་ལོ་བཏང་ཚོ་ད་ག་རེ་བཏང་ག་རེད་ཟེར་ད་ག་ད་མ་འོངས་པ་ཨ་ནི་ཨ་རི་གི་ནས་ད་ཕར་ཁ་ཆེ་གི་ལུང་པ་ནང་ལ་ད་བདེ་སྲུང་སྒང་ནས་ད་ཕར་ཐབས་ཇུས་ག་རེ་བཏིང་དགོས་རེད། ཡང་མིན་བདེ་སྲུང་སྒང་ནས་ཕར་དམག་སྤྱི་ག་རེ་བཏིང་ག་ལ་ད་ད་ལྟ་ནས་འཆར་གཞི་གསར་བ་ཞིག་བཏིང་དགོས་རེད་ལ་རེད་བ། དེ་ལས་ཡང་གལ་ཆེ་དེ་ཕར་ད་ང་ཚོ་ཁ་ཆེ་ལུང་པ་ནང་ལ་ཡོད་རྒྱུ་དེ་རེད། ད་ད་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་དེ་ད་ང་ཚོ་སའུ་ཏི་ཨ་རེ་བྷི་ཡ་དང་ཨི་ཟི་རལ་རེད་བ། འོ་ཁོང་ཚོ་ངོས་ནས་ད་དེ་ག་ད་དམག་སྤྱི་གསར་བ་ཐབས་ཇུས་གསར་བ་ཞིག་བཏིང་དགོས་རེད་ལ་འདི་རེད་ག་ད་ཕར་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤར། འོ་དེ་ར་སོང་ད་གང་ལྟར་ད་ལས་དེ་ད་ཨི་ཟི་རལ་དང་ནི་ད་ཧ་མ་སི་གི་དམག་འཐབ་ཡིན་ནའང་རེད། ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་འགོ་བཙུགས་པ་ནས་བཟུང་ཅག་ནི་དེ་འདྲའི་ག་ད་ཕར་ཆབ་སྲིད་ཀྱི་ཡོ་ལང་ཤུགས་ཆེ་བོ་རུ་སླེབས་ཅིག་ཆགས་ད་ཤར། འོ། དེ་བཞིན་ད་དེ་ཉིད་དུ་ང་ཚོ་ཡང་ཏིག་ཙམ་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ཡང་ག་རེ་གོ་ཆོད་འདུག་ད་དེ་ད་ལྟ་ང་ཚོ་ཁ་ས་དེ། ད་ད་ལྟ་ང་ཚོ་ཨི་ཟི་རལ་དང་ད་ལྟ་ཧ་མ་སི་གཉིས་བར་གྱི་ག་ད་ད་དེ་དམག་འཐབ་དེ་ག་ད་མཇུག་སྒྲིལ་ཡ་འདྲ་བོ་ཡིན་ནའང་རེད། ད་ལྟ་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་ག་ད་ད་སེལ་ཚར་རེ་རྗེས་ལ་ཨ་ནི་གྷ་ཟ་དེ་ག་འདྲ་འཛིན་སྐྱོང་བྱེད་ལབ་མཁན་དེ་སྒང་ལ་ད་འཆར་གཞི་དང་ག་ད་ཕར་ད་ཁོ་ཐབས་ཤེས་ཤིག་དགོས་ཡོད་རེད་བ། འོ་ད་དེའི་སྒང་ལ་ཡང་ད་ལྟའི་ཆར་བསམ་ཚུལ་འདྲ་མི་འདྲ་མང་པོ་ཞེ་པོ་ཞིག་ཡོང་ཡ་རབས་ཆགས་ད་ཤར་བ། ད་དེ་ཡང་དཔེར་ན་བསམ་ཚུལ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་དེ་ང་ཚོ་ད་ལྟ་མདང་དགོང་རང་ཕལ་ཆེར་ད་ང་ཚོ་སྤྱི་ཟླ་དང་པོའི་ཚེས་28ཀྱི་ཉིན་དེ་ལ་ང་ཚོ་ཕར་ཨི་ཟི་རལ་གྱི་ནང་ལ་དེ་རིང་ག་ད་ཚོགས་འདུ་གལ་ཆེ་བོ་ཞེ་པོ་ཞིག་ག་ད་ཅིག་ཚོགས་ཤར་བ། ད་དེ་གི་ཚོགས་འདུ་གི་ནང་ལོགས་ཡང་དེ་རིང་ད་ང་ཚོ་འཛུལ་ཞུགས་བྱེད་མཁན་ཁ་ཤས་ད་ལྟ་རང་གི་དེ་རིང་ད་ང་ཚོ་དམག་གི་དེ་རིང་དུས་ཚོད་སྐབས་སུ་བདམས་རྒྱུ་དེ་རིང་ད་ཨི་ཟི་རལ་གྱི་དེ་རིང་སྲིད་བློན་ག་ད་གཉིས་གསུམ་ཅིག་ག་ད་ཅིག་ཆགས་བསྡད་ཤག་འོ་ད་ཁོང་ཚོ་ཕར་ག་འཛོམས་ཚོགས་འདུ་ཚོགས་ཀྱི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན། ད་མ་འོངས་པ་གྷ་ཟ་ནང་ལ་ཨི་ཟི་རལ་གྱི་མི་མང་དབོར་དགོས་འདུག་ལབ། ད་རྫོགས་ཤེ་ན་ག་ད་མ་འོངས་པ་གྷ་ཟ་ནས་ད་ཚུར་ཨི་ཟི་རལ་ལ་ག་ད་དཀའ་ངལ་ཅིག་མ་འཕྲད་པ། ཡང་མིན་ན་མ་འོངས་པ་ད་གྷ་ཟ་ནས་ད་ཧ་མ་སི་འདྲ་བོ་དེ་རིགས་ག་ད་དྲག་ཆས་ཚོགས་པ་ཅིག་མགོ་ནས་མ་བསྟན་ཆེད་དུ་ད་ཨི་ཟི་རལ་མི་མང་ཕར་དབོར་དགོས་འདུག་ལབ། ཞུ་བ་ནི་དེ་གྷ་ཟ་ཙམ་མ་ཡིན་པ་ད་ཝེསྟ་བྷེང་ནང་ལ་ད་མང་དུ་གཏང་དགོས་འདུག་ལབ། ཞུ་བ་ད་སྤྱིར་བཏང་ད་ང་ཚོ་ག་རེ་ཟེར་དེ་གྷ་ཟ་དང་ཝེསྟ་བྷེང་ནང་ལ་དེ་རེད་ད་ཨི་ཟི་རལ་གྱི་མི་མང་དབོར་ཡ་དེ་རྒྱལ་སྤྱིའི་ཁྲིམས་དང་རྦད་དེ་འགལ་ཚར་བ། ད་དེ་ད་དུང་ང་ཚོ་དེ་རུ་ག་རེ་ཟེར་དེ་ཨིན་ཇི་སྐད་དུ་མ་སོང་ན། Occupation, illegal occupation ལོ། Illegal occupation ལབ་སྐབས་སུ་མི་གཞན་མ་གི་ས་ཆ་ནང་ལ་ད་འདྲ་མ་འདྲ་ཁྲིམས་དང་འགལ་གྱི་ཐོག་ནས་ག་ད་བྱེད་སྟངས་རེད་བ། འོ་དེ་འདྲ་ཡིན་པ་ན་ད་ག་ད་དེ་འདྲ་བྱེད་དགོས་འདུག་ཟེར་བ། འོ་དེ་བྱེད་ཐུབ་པའི་སྒང་ལ་ད་ད་ངོ་ད་ག་ད་དེ་འདྲའི་བའི་ཁོ་ཚོ་ཚོགས་འདུ་གལ་ཆེ་བོ་འདྲ་བོ་ཅིག་ཚོགས་ཤག་འོ་ད་དེ་ཡང་སྤྱིར་བཏང་ད་ངས་ཁ་སང་དུ་བ་ངས་བཤད་བཤད་པ་ག་ད་ད་མཐའ་མ་གི་ཐབས་ཇུས་ཡག་ཤོས་དེ་འདྲ་འདྲ་བོ་ཡིན་པའི་ཟུར་ལ་ག་ད་མི་མང་གི་དེར་བསམ་ཚུལ་སླེབས་ཀྱི་འདུག་ཟེར་ངས་ལབ་ཡིན་པ། འོ་དེ་སླེབས་པ་ནང་ད་གི་ད་ད་ངོ་ད་ག་ད་ད་གཞུང་འགོ་ཁྲིད་དང་ག་ད་ད་དེ་གི་ཚོགས་འདུ་ནང་འཛུལ་ཞུགས་བྱས་བྱས་ཨ་ནི་ད་དེ་འདྲ་ག་ད་ད་བསམ་ཚུལ་སླེབས་འདྲ་བོ་ཅིག་ཆགས་ད་ཤག་འོ་དེ་ར་སོང་ད་གང་ལྟར། ད་ལྟ་ཨི་ཟི་རལ་དང་ད་ཧ་མ་སི་གཉིས་ཀ་དེ་དམག་འཐབ་དེ་མཇུག་སྒྲིལ་བའི་རྗེས་ལ་ཡིན་ནའང་རེད། ད་དུང་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་མཇུག་སྒྲིལ་ཚར་རྗེས་ལ་ཨ་ནི་གྷ་ཟ་ག་འདྲ་འཛིན་སྐྱོང་བྱས་ན་ག་ལ་ད་རྙོག་དྲ་ཞེ་པོ་ཡོང་དེ་ཡོད་རེད་བ། ད་དེ་ཡང་རྙོག་དྲ་དང་པོ་དེ་ལ་ཁ་ཤས་ཀྱིས་ད་རྙོག་དྲ་དང་པོ་དེ་ཟེར་ན་ཨི་ཟི་རལ་གྱི་མི་མང་ཕར་ནས་དབོར་བྱས་ཕར་འཛིན་སྐྱོང་བྱས་མར་ཕར་ནས་ག་ད་ཞི་འཇམ་བཟོ་ཡ་དེ་རིགས་ཀྱི་ད་འཆར་གཞི་དེ་རིགས་ཀྱི་ད་ག་ད་ཕར་ཐབས་ཇུས་དང་པོ་དེ་ཅིག་ཆགས་དེ་རུ་འོ། ཨ་ནི་དེ་ཉ་ནི་ཐབས་ཇུས་གཉིས་པ་དེ་ད་ད་ལྟ་གི་ཨི་ཟི་རལ་གྱི་སྲིད་བློན་དེ་ད་ནེ་ཐན་ཡ་ཧུ་དང་ཨ་ནི་ཨི་ཟི་རལ་གྱི་བདེ་སྲུང་བཀའ་བློན་ཁོང་ཚོའི་འཆར་གཞི་དེ་ག་རེ་ཟེར་ན། ད་ཕར་ནང་ལ་མི་མང་དེ་གས་དབོར་ཡ་མེད། ཨི་ཟི་རལ་གྱི་མི་མང་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་གྷ་ཟ་གི་ནང་ལ་ཡོད་རྒྱུ་དེ་རེད། ད་པེ་ལི་སི་ཐན་གྱི་མི་མང་ཚོ་ས་ཆ་གཞན་མ་ཚོ་ལ་གས་དབོར་ཡ་མེད། ཁོ་རང་ཚོ་ཕར་ནང་ལ་བསྡད་དེ་གལ་ཆེ་བོ་རེད་ཟེར་བ། ད་ཡིན་ན་གང་ལྟར་ ལོ་ག་ལ་གང་འཚམ་ཅིག་རིང་ལ་གྷ་ཟ་གི་དེ་རེད་ཕྱི་ལོགས་ཀྱི་བདེ་སྲུང་དང་ག་ད་ནང་ལོགས་ག་ད་ཕེ་ད་བདེ་སྲུང་དང་ཨ་ནི་ག་ད་ད་ང་ཚོ་བདེ་འཇགས་རེད་བ། འོ་དེ་ཚོ་ཚང་མ་ཨི་ཟི་རལ་གྱིས་སྟངས་འཛིན་བྱེད་ཡིན་ལབ། དོ་དོ་བཤད་ན་ག་ད་ད་ཨི་ཟི་རལ་གྱི་དམག་མི་ཡིན་ན་རེད་མ་ག་ད་ཨི་ཟི་རལ་གྱི་གཞུང་འགྲོ་ཞིག་ག་ད་ད་སྟངས་འཛིན་བྱེད་ཡིན་ཟེར་དེ་རེད་ག་ད་ཕེ་ཁོ་ཚོ་ད། འཆར་གཞི་ལ་དེ་རིང་གང་ལྟར་པའི་ཐབས་ཇུས་གཉིས་པ་ལ་ཡར་བ་འོ་ད་དེ་གི་འཆར་གཞི་དང་དེ་གི་ཐབས་ཇུས་གཉིས་པ་ནང་ལ་གང་ལྟར་ད་ལྟ་ང་ཚོ་ཝེསྟ་བྷེང་གི་ནང་ལ་ཡོད་རྒྱུ་དེ་རེད། ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་འཛིན་བྱེད་རྒྱུ་དེ་རེད། པེ་ལི་སི་ཐན་གཞུང་དེ་ངོས་ནས་གྷ་ཟ་འཛིན་སྐྱོང་བྱེད་མཁན་ལ་ཁོང་ཚོ་རྩ་བ་ཉིད་དེ་ཁས་ལེན་ཡས་མ་རེད། དོ་དོ་བཤད་ན་གང་ལྟར་ད་དེ་གི་འཛིན་སྐྱོང་བྱས་ན་ད་ཁོ་ཆབ་སྲིད་ཚོགས་པ་ལོགས་ཀ་ཞིག་མ་གཏོགས་གཅིག་པ་གཅིག་རྐྱང་རེད་ལ། ད་ཁོང་ཚོའི་དམིགས་ཡུལ་གང་ལྟར་ད་ཝེསྟ་བྷེང་ནང་ལ་ཡོད་རྒྱུ་དེ་རེད། ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ངོས་འཛིན་བྱེད་རྒྱུ་གི་ད་ཆབ་སྲིད་ཚོགས་པ་དེའི་དམིགས་ཡུལ་དེ་ག་ད་ཨི་ཟི་རལ་རྩ་མེད་བཟོ་ཡ་རེད་ཟེར་བ། འོ་དེར་སོང་ཙང་ཧ་མ་སི་དང་ཞེ་པོ་ཁྱད་པར་ཟེར་མཁན་ཡ་མ་རེད་ཟེར་བ། འོ་དེར་གནད་འགག་ཤོས་ནི་ཨ་ནི་དེ་གང་ལྟར་ཁས་ལེན་མེད་ཟེར་བ། འོ་ད་ཁས་ལེན་མེད་དེ་འཕྲད་ནི་གང་ལྟར་ཨི་ཟི་རལ་ཁོ་རང་གི་ད་གང་ལྟར་སྟངས་འཛིན་བྱེད་དེ་གང་ལྟར་པའི་བསམ་ཚུལ་ཞིག་རེད་དེ་ཟེར་བ། ཨ་ནི་ད་དེ་ག་རེ་ཟེར་ན་གྷ་ཟ་འཛིན་སྐྱོང་བྱེད་ཐབས་ཇུས་དང་འཆར་གཞི་གཉིས་པ་དེ་རེད་ཟེར་བ། ཨ་ནི་ད་དེ་ཀྱང་ནི་འཆར་གཞི་དང་ཐབས་ཇུས་གསུམ་པ་དེ་ག་རེ་ཟེར་ན་ད་དེ་འདྲ་ཨ་རི་ནས་འགོ་ཁྲིད་པའི་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཡིན་ནའང་རེད། ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་འཆར་གཞི་ད་དེ་ག་རེ་ཟེར་ན། རྒྱལ་ཁབ་གཉིས་ཀྱི་ཐབས་ལམ་རེད་བ། ད་དེ་དག་རྡོག་རྡོག་བྱས་ན། པེ་ལི་སི་ཐན་གྱི་མི་མང་ལ་རྒྱལ་ཁབ་ཐོབ་ཐང་ཞིག་སྤྲད། ཨ་ནི་ཨི་ཟི་རལ་ད་ཨི་ཟི་རལ་ད་ཐོབ་ཐང་ཡོད་རེད་བ། འོ་དེ་ག་ནི་ད་གང་ལྟར་ཁོང་ཚོ་ཕེ་ཐག་གཅོད་བྱེད་ལ་གི་རེད་བ། ད་དེ་གི་ཐག་གཅོད་བྱེད་སྟངས་དེ་རྡོག་རྡོག་བྱས་ང་ཚོ་ཕེ་ད་དེ། ད་ཝེསྟ་བྷེང་གི་ནང་ལ་ཡོད་རྒྱུ་དེ་རེད། ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ངོས་འཛིན་བྱེད་རྒྱུ་དེ་རེད། ད་ང་ཚོ་པེ་ལི་སི་ཐན་གྱི་གཞུང་དེ་ད་Palestine Liberation Organization ཞུ་བ་ད་དེ་ད་ལྟའི་ཆར་འཛིན་སྐྱོང་བྱེད་མཁན་དེ་ད་ང་ཚོ་ཧྥ་ཏཱ་ལབ་མཁན་དེ་རེད། གང་ལྟར་ཆབ་སྲིད་ཚོགས་པ་ཆེ་ད་ཅིག་ཆགས་བསྡད་རེད་བ། འོ་ད་དེ་གི་གང་ལྟར་ཕེ་གྷ་ཟ་འཛིན་སྐྱོང་བྱེད་འོ་ལ་རེད་བ། ཨ་ནི་ད་དེ་ཡང་ད་དེ་ད་ལྟ་གྷ་ཟ་འཛིན་སྐྱོང་མ་བྱས་སྔོན་ལ་ཨ་ནི་དང་པོ་དེ་ལ་ཨ་ནི་དེ་གི་ཆབ་སྲིད་ཚོགས་པ་དང་དེ་གི་གཞུང་དེ་ལ་ཡང་ད་ག་ལ་འོང་ད་ཨིན་ཇི་སྐད་ནང་རི་ཕོམ་ལབ་ར། རི་ཕོམ་ལབ་ཡི་སྐབས་སུ་ད་དེ་ལ་ཡང་འགྱུར་བ་ཤུགས་ཆེ་བོ་ཞིག་བཏང་བ་རེད། ད་འགྱུར་བ་ག་རེ་བཏང་སོང་ན་ད་དེ་གི་ཆབ་སྲིད་ཚོགས་པ་དེ་ཡང་ག་ལ་འོང་ད་ལྐོག་ཟ་རུལ་སུངས་ཞེ་བོ་ཡོད་རྒྱུ་ཡང་མ་ག་ད་དེ་རྙོག་དྲ་ཞེ་བོ་ཞེ་བོ་ག་ད་ཅིག་ཆགས་བསྡད་རེད་བ། འོ་དེ་ན་སོང་འདི་ལ་གང་ལྟར་ད་འགྱུར་བ་བཏང་། ཨ་ནི་དེའི་རྗེས་ལ་ད་ཝེསྟ་བྷེང་དང་གྷ་ཟ་ཚང་མ་ཁོང་ཚོ་གང་ལྟར་གཞུང་གཅིག་གི་འཛིན་སྐྱོང་བྱེད་དེ་རིགས་ཀྱི་འཆར་གཞི་ཞིག་གང་ལྟར་ཅིག་བཏིང་གི་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟ་དེ་ལ་ཨ་ནི་དེ་འདྲས་ཀྱི་ཐབས་ལམ་གསུམ་སླེབས་བསྡད་འདུག་བ། ཨ་ནི་ད་དེ་གི་ཐབས་ལམ་གསུམ་དེ་ནི་མཐའ་མ་ད་སུ་གི་འཛིན་སྐྱོང་བྱེད་མིན་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། ད་དེ་ཡང་སྤྱིར་བཏང་ང་རང་གི་ལྟ་བ་ཡིན་ན། ད་ཕལ་ཆེར་ཐབས་ལམ་དང་པོ་དེ་མ་གཏོགས། ཐབས་ལམ་དང་པོ་དང་གཉིས་པ་དེ་མ་གཏོགས་གསུམ་པ་དེ་ཞེ་པོ་ཁག་པོ་ཆགས་བསྡད་ཤག་ག་རེ་ཟེར་ན་ད་གང་ལྟར་དེ། ད་ང་ཚོ་ད་སྤྱིར་བཏང་ད་མཉམ་འབྲེལ་རྒྱལ་ཚོགས་དང་ད་ཡུ་རོབ་སྤྱི་མཐུན་ཚོགས་པ་དང་ད་ཨ་རི་དེ་ཚོ་ངོས་ནས་ད་རྦད་དེ་རྒྱལ་ཁབ་གཉིས་ཀྱི་ཐབས་ལམ་དེ་ཞེ་པོ་ལས་སླ་པོ་དང་ཞེ་པོ་རྦད་དེ་སྟབས་བདེ་པོ་དེ་བཤད་ཀྱི་ཡོད་རེད། དེ་ཡིན་ན་ད་ས་གནས་ས་ཐོག་རང་ལ་དེ་འདྲའི་སྟབས་བདེ་པོ་དང་དེ་འདྲའི་ལས་སླ་པོ་མི་འདུག་བ། ད་དེ་ག་རེ་ཟེར་ན་དཔེར་ན་ང་ཚོ་ཝེསྟ་བྷེང་ཁོ་རང་ནང་ལ་ད་ང་ཚོ་ཁ་ལོ་ད་དེ་འདྲའི་གནས་སྤོས་བྱེད་མཁན་དེ་རེད། ཨི་ཟི་རལ་མི་མང་ཚད་ལས་བརྒལ་བ་ད་དཔེ་མི་འབུམ་8་ཙམ་འདུག་བ། ཨ་ནི་ཁོང་ཚོ་ཕེ་ནང་ལ་ད་ཚོང་དང་ག་ད་འཚོ་བ་སྐྱེལ་སྟངས་དཔེ་ཞེ་པོ་དཔེ་གཞིས་ཆགས་ཚར་འདུག་བ། འོ་དེ་འདྲ་གཞིས་ཆགས་རྒྱུ་མི་མང་དེ་ད་འགོ་ནས་ཚུར་ཨི་ཟི་རལ་ག་འདྲ་སེ་དབོར་དགོས་རེད། དེ་དབོར་ཡ་ལ་ལྕགས་སྲིན་པོ་ཞེ་པོ་ཆགས་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ད་དཔེ་དེ་དབོར་ཡ་ན་དཔེ་དེ་དྲག་པོ་ཐོག་ནས་དབོར་ཡ་ཡང་མིན་ན་ང་ཚོ་བཙན་བཀའ་དེར་བཏང་ནས་དབོར་ཡ་ཐབས་ཤེས་མི་འདུག་རེད་བ། ཨ་ནི་དེ་དབོར་དགོས་བྱུང་ན་དཔེ་དེ་ལོ་མང་པོ་འགོར་གི་རེད་བ། འོ་དེ་འདྲའི་གནད་འགག་ཆེ་ནས་ག་ད་ད་ཐབས་ལམ་གསུམ་པ་དེ་ག་ད་ད་སྤྱིར་བཏང་ད་ལྟའི་ཆར་ཚང་མ་ཡི་དེ་ག་ལ་ཤུགས་རྒྱག་གི་རེད། ད་ཡིན་ན་དེ་རྒྱག་པ་ནང་ད་གི་ཞེ་པོ་ཅིག་ག་ད་ད་ཁག་པོ་འདྲ་བོ་ཅིག་ག་ད་ཅིག་ཆགས་ད་ཤར་བ། འོ་དེ་འདྲའི་གནད་འགག་ཆེ་ནས་ད་དཔེ་དེ་མཐའ་མ་དེ་ལ་ག་ད་ད་དཔེ་དེ་དཀའ་ངལ་ད་ཛ་དྲག་པོ་ཤོར་ཆགས་ན་ད་ཐབས་ལམ་གཉིས་པ་ཡག་ཤོས་རེད། ད་གཉིས་པ་དེ་ག་རེ་ཟེར་ན་ད་གྷ་ཟ་ནང་ལ་ཡོད་རྒྱུ་ད་པེ་ལི་སི་ཐན་མི་མང་ཡང་དཔེ་དེ་ཕྱི་ལོགས་ལ་ད་དེ་དབོར་ཡ་ད་མ་ཡིན་པ་འདི་མཉམ་དུ་ག་ད་ད་ཁོང་ཚོ་ཡང་ཕེ་ན་དེ་ཨ་ནི་ད་ག་ད་ཏིག་ཙམ་ད་ཨི་ཟི་རལ་གྱི་གཞུང་དེ་ཏིག་ཙམ་ང་ཚོ་ཁ་ལོ་ད་དཔེ་དེ་ཞེ་པོ་ད་ང་ཚོ་ལྟ་བ་མཁྲེགས་པོ་ད་མཁན་མ་ཡིན་པ་ཏིག་ཙམ་ད་ང་ཚོ། ད་ཨིན་ཇི་སྐད་དུ་མོ་ཌ་རེཊ་རེད་བ། མོ་ཌ་རེཊ་སྐབས་སུ་ཏིག་ཙམ་ད་ལྟ་བ་གུ་ཡངས་པོ་རེད། དེ་ག་ད་ད་ཕེ་གྷ་ཟ་འཛིན་སྐྱོང་བྱེད་དེ་འདྲ་འདྲ་བོ་ཅིག་ཕལ་ཆེར་ད་མཐའ་མ་དེ་རེད། ད་ཐབས་ཤེས་རེད་བ། འོ་དེ་མ་གཏོགས་ད་ད་ཐབས་ལམ་དང་པོ་དང་ཨ་ནི་གཉིས་པ་དེ་ག་ད་ཏིག་ཙམ་ད་ཁག་པོ་འདྲ་བོ་ཅིག་ག་ད་གསུམ་པ་དེ་ག་ཏིག་ཙམ་ག་ད་ཁག་པོ་འདྲ་བོ་ཅིག་ག་ད་ཅིག་ཆགས་ད་ཤེས་རེད་བ། ད་ཡིན་ན་ག་ད་ག་རེ་འདྲ་བོ་ཡོང་གི་མིན་དེ་ད་ང་ཚོ་ད་ཧེ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤེས་རེད་བ། དེ་བཞིན་ད་དེ་ཡང་ཚོ་ཏིག་ཙམ་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ད་དེ་ད་ང་ཚོ་ག་ས་དེ་ད་ད་ང་ཚོ་དེ། ད་ལྟ་ཧ་མ་སི་དང་ད་ལྟ་ཨི་ཟི་རལ་གཞུང་གཉིས་བར་ལ་ཏིག་ཙམ་ད་ང་ཚོ་བར་འདུམ་གྱི་བཟོ་འདྲ་རྒྱག་ཡ་ཡང་མིན་ན་ཁོ་གཉིས་བར་ལ་ཏིག་ཙམ་ཕེ་ད་སྐད་ཆ་འདྲ་བོ་བཤད་བྱས་ད་ང་ཚོ་ད་ཧ་མ་སི་ནས་དེ་རེ་ཟིན་བཞག་རྒྱུ་ཡི་ཨི་ཟི་རལ་གྱི་མི་མང་སུ་མ་སླེབས་ཡ་དང་ཨ་ནི་དེ་མཉམ་དུ་ང་ཚོ་ག་རེ་ཟེར་དེ་ད་ལྟ་ཨི་ཟི་རལ་གྱི་ནས་དེ་རེ་ཟིན་བཞག་རྒྱུ་ད་ང་ཚོ་ཧ་མ་སི་གི་ད་དམག་མི་སུ་རེ་མ་ག་ད་པེ་ལི་སི་ཐན་གྱི་མི་མང་སླེབས་ཨ་ནི་དེ་ལས་ཡང་གལ་ཆེ་ད་ཨི་ཟི་རལ་གྱི་ནས་ཕར་གྷ་ཟ་ནང་ལ་བཙན་འཛུལ་དང་གཏོར་སྐྱོན་དེ་རེ་བཏང་ཡ་ད་མཚམས་བཞག་ཡ་ག་ན་ད་ད་ལྟའི་ཆར་ཕེ་ཡང་ད་ཧྥ་རན་སི་གི་རྒྱལ་ས་ད་པེ་རི་སི་ནང་དེ་རེ་ག་ད་ཚོགས་འདུ་ཤུགས་ཆེ་བོ་ཞིག་དེ་རེ་ད་ཚོགས་ཀྱི་ཡོད་དེ་རེ་ག་ད་གནས་ཚུལ་ཞིག་དེང་གི་འདུག་ཨོ། ཨ་ནི་འདི་གི་ཚོགས་འདུ་ནང་དེ་རེ་ནང་ལ་འཛུལ་ཞུགས་བྱེད་མཁན་ད་ང་ཚོ་ཨ་རི་དེ་རེ་ད་གསང་བའི་ལས་ཁུངས་ཀྱི་ད་མི་གལ་ཆེ་ད་ཝི་ལིམ་བམ་སི་ལབ་མཁན་དེ་གཅིག་ཨ་ནི་དེ་ཡིན་ཙང་ང་ཚོ་ད་ཀ་ཏར་གྱི་དེ་རེ་སྲིད་བློན། ཨ་ནི་དེ་ཡིན་ཙང་ང་ཚོ་ཨེ་ཇིབ་ཀྱི་དེ་རེ་གསང་བའི་ལས་ཁུངས་མི་སྣ། ཨ་ནི་དེ་ཡིན་ཙང་ང་ཚོ་ག་རེ་ཟེར་དེ་ད་ཨི་ཟི་རལ་གྱི་དེ་རེ་ད་གསང་བའི་ལས་ཁུངས་གཞན་ན་ཚོ་མོ་སཌ་ཡོད་བ། འོ་ཁོང་ཚོ་ཕི་ནང་འཛོམས་བྱས་དེ་རེ་ག་ད་ཚོགས་འདུ་ཤུགས་ཆེ་བོ་ཡང་གྲོས་བསྡུར་ཞེ་བོ་ཞིག་ད་ད་ལྟའི་ཆ་ལ་ཅིག་བྱེད་ཟེར་བ། འོ་ད་དེ་གི་གྲོས་བསྡུར་བྱས་ན་གཅིག་བྱས་ན་ཡང་སང་ཉིན་གནངས་ཉིན་སུ་དེ་རེ་ག་ད་ཕལ་ཅིག་ད་དམག་མཚམས་བཞག་ག་ཟེར་ཡང་ག་ད་ཕི་ནང་ཏིག་ཙམ་ག་ད་ཕན་ཚུན་བར་ག་ད་བར་འདུམ་རྒྱབ་བྱས་ག་ད་དེ་གནས་ཚུལ་ག་འགྱུར་བ་ཡག་པོ་ཅིག་ཡོང་བ་དེ་རེ་ག་ད་རེ་བ་བཟོ་འདྲ་ཡོད་པའི་བཟོ་འདྲ་ག་ད་ཅིག་ཆགས་བསྡད་ཤག་ཨོ། ད་དེ་ཡང་ད་ལྟ་གི་དེ་ཟི་ལ་ཕེབས་ཡ་གང་ལྟར་ཁོང་ཚོ་མི་ནས་ད་གྲོས་བསྡུར་ཞིག་དང་གཞི་གཙོ་བོ་དེ་ག་རེ་ཟེར་ད་ང་ཚོ་འདི་ད་ལྟ་ཁ་སང་ཐོག་ང་ཚོ་ཨི་ཟི་རལ་གྱི་ནས་དེ་རེད་ད་ཕེ་ཆ་རྐྱེན་ཞིག་བཏོན་སོང་། ཆ་རྐྱེན་ག་རེ་བཏོན་སོང་ད་གང་ལྟར་ད་ཧ་མ་སི་ངོས་ནས་གལ་སྲིད་ད་ལྟ་ཁོ་ཚོ་ངོས་ནས་ཟིན་རྒྱུ་ཨི་ཟི་རལ་གྱི་མི་མང་ཚང་མ་སྡེབ་གཅིག་ལ་སླེབས་པ་ཡིན་ན་ཨ་ནི་ཨི་ཟི་རལ་ངོས་ནས་ཕར་གྷ་ཟ་ནང་ལ་ཟླ་བ་གཉིས་ཀྱི་རིང་ལ་གང་ལྟར་དམག་དེ་བརྒྱབ་མ་ཡོང་ཟེར་བ་ནི་དེ་ཙམ་མ་ཡིན་པ་ད་ལྟ་གྷ་ཟ་གི་དེ་རེད་ས་ཁུལ་ཁ་ཤས་ནང་ལ་ཡོད་རྒྱུ་དེ་རེད་ཨི་ཟི་རལ་གྱི་དམག་མི་ཡང་གང་ལྟར་ཚུར་ཕྱིར་འཐེན་བྱེད་དགོས་ལབ་ནི་དེ་རེད་གང་ལྟར་ཕེ་ཁ་སང་ཟླ་བ་གཅིག་ཆ་རྐྱེན་སོགས་དེ་རེད་གང་ལྟར་ཕེ་གཅིག་བསམ་ཚུལ་ཅིག་གང་ལྟར་བསྟན་སོང་བ། འོ་དེའི་སྒང་ལ་ད་ད་དེ་ཕྱི་ལ་ཕེ་གྲོས་བསྡུར་ཅིག་བྱེད་ཀྱི་ཡོད་དེ་རེད་གང་ལྟར་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་ཨོ། ད་ཡིན་ན་གང་ལྟར་ད་ལྟའི་ཆ་ལ་ཕེ་ཡང་ང་ཚོ་འགྱུར་བ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་ད་ལས་ད་ལྟ་ཕེ་ད་ལྟ་ཧྥ་རན་སི་ནང་ལ་དེ་རེད་ཀྱི་ཚོགས་འདུ་ཚོགས་ཡ་དེ་སྒང་ལ་ཡང་ད་ལྟ་ཨི་ཟི་རལ་གྱི་དེ་རེད་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ཏིག་ཙམ་ཡང་འདོད་པ་མེད་ཡང་དེ་རེད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་བ། ད་དེ་འདོད་པ་མེད་ད། གནས་ཚུལ་དེ་གང་འདྲ་དེ་སི་ད་དེ་ད་ལྟ་ག་རེ་ཟེར་དེ། ད་ལྟ་ཧ་མ་སི་ནས་ཆ་རྐྱེན་གལ་ཆེ་བ་ཞིག་ག་རེ་བསྟན་ཡོད་ཟེར་ན། གང་ལྟར་ཁོང་ཚོས་ད་ལྟ་དེ་ཧ་མ་སི་ནས་དེར་ཟིན་མི་བཞག་རྒྱུ་དེར་ཨི་ཟི་རལ་གྱི་མི་མང་ད་ལྟ་ཕལ་ཆེར་ད་130ཙམ་གང་ལྟར་ཅིག་བརྒལ་བ་བྱུང་བ། འོ་དེ་ཚང་མ་སྡེབ་གཅིག་སླེབས་འོ་ཟེར་བ། དེ་གི་མཉམ་དུ་ཨི་ཟི་རལ་ངོས་ནས་ཟིན་རྒྱུ་ད་པེ་ལི་སི་ཐན་གྱི་མི་མང་དང་གང་ལྟར་ད་ཧ་མ་སི་དམག་མི་ཚང་མ་སླེབས་འོ་ལབ་ད། ད་རྡོག་རྡོག་དེ་རུ་ང་ཚོ་བོད་ཁ་སང་ང་ཚོ་གཟི་ཚོང་གི་སྐབས་སུ་ལག་པར་ཉར་ཅིག་ཕར་ཚུར་སྤྲད་ཅིག་འདུག་བ། ད་མིག་མ་མཐོང་བ། འོ་དེ་འདྲ་བྱེད་དགོས་ལོ། ད་ང་ཚོ་ངོས་ནས་ཚང་མ་སླེབས་ཡོང་ཟེར་བ། ཨ་ནི་དེ་མཉམ་དུ་ད་ང་ཚོ་བོད་འབྲེལ་བ་མེད་ཐོག་ཁ་སང་ཚང་མ་སླེབས་རོགས་བ། འོ་དེ་ག་ད་ད་ཨི་ཟི་རལ་གྱིས་ནས་ཁས་ལེན་བྱེད་ཐུབ་ས་མ་རེད་ལོ། རོ་བ། རྡོག་རྡོག་དེ་གི་ཤུགས་ལ་ཨི་ཟི་རལ་གྱི་མི་མང་གཅིག་ལ་པེ་ལི་སི་ཐན་གྱི་ལབ་དགོས་རེད། ད་ང་ཚོ་ཧ་མ་སི་གི་ད་མི་200 300དེ་ག་ད་བརྗེ་པོ་རྒྱག་གི་རེད་བ། འོ་དེ་ག་ད་ད་དེ་ག་ད་ཏག་ཏག་མེད། འོ་དེ་ག་ད་དེ་སྤེ་ག་ལབ་ད་ཁོ། ཏག་ཏག་དེ་ག་ད་དེ་བསྡད་ཀྱི་མེད་སོ། དེ་ག་ད་ད་གནས་སྟངས་ཅིག་ལ་གཞིགས་བྱས་ནེ་ཐན་ཡ་ཧུ་ངོས་ནས་དེ་ལ་ག་ད་ད་ཁས་ལེན་བྱེད་ཀྱི་མེད་སོ། དེ་ག་ད་ད་གནས་ཚུལ་ཅིག་ག་ད་ཅིག་ཐོན་གྱི་འདུག་ཨོ། འོ་དེར་སོང་ད་གང་ལྟར་ག་རེ་མེད་ག་ད་ད་དེའི་ཆ་ལ་ཕེ་དེ་རིང་གི་གྲོས་བསྡུར་ཅིག་ག་ད་ཅིག་བྱེད་འདུག་བ། ད་དེ་གི་གྲོས་བསྡུར་དེ་ལ་ད་ལམ་ལྷོང་ག་ཚོད་ཡོང་མེད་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 ང་ཚོ་སང་ཉིན་གནངས་ཉིན་ཡང་དེ་ཚོ་ད་དེ་རིང་དགོང་དག་ཏུ་ལྟ་ཡ་རོགས་ཅིག་ཆགས་ད་ཤར་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་དེ་ཨི་ཟི་རལ་དང་ནི་པེ་ལི་སི་ཐན་དེར་དུ་རྙོག་དྲ་དང་འབྲེལ་ཡོད་ཐོག་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་བཞིན་ད་དེ་ཡིན་དེ་རིང་དེ་ལ་ང་ཚོ་ར་ཤི་ཡ་དང་ཡུཀ་རེན་དེ་ག་ན་དམག་དང་འབྲེལ་ཡོད་ཐོག་ང་ཚོ་ཏིག་ད་གནས་ཚུལ་གསར་བ་གི་བཟོ་ར་ཡིན་ནམ་ཏིག་ང་ཚོ་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་དེ་དེ་འདྲ་ད་ཁོ་གཉིས་ཕན་ཚུན་གཉིས་བར་ལ་དེ་རེད་ད་ཕར་ཚུར་གྲོང་ཁྱེར་ཆེ་ཁག་སྒང་ལ་གཏོར་སྐྱོན་བཏང་ཡ་བཟོ་ར་ཡིན་དེ་ང་ཚོ་ད་རྒྱལ་ས་ཚུར་གཏོར་སྐྱོན་བཏང་ཟེར་བ། འོ་དེ་ད་རུང་ནས་ག་ད་མུ་མཐུད་འདྲ་བོ་ཞིག་ག་ད་ཅིག་རེད་ཤག་རེད་བ། ད་དེ་དཔེར་ན་ད་མདང་དགོང་ད་ང་ཚོ་སྤྱི་ཟླ་དང་པོ་ད་ཚེས་28ཚོ་ནས་ཡང་འགོ་ནས་ད་ར་ཤི་ཡ་ནས་ཚུར་དེར་ཡུཀ་རེན་གྱི་ད་གྲོང་ཁྱེར་ཁ་ཤས་ལ་གཏོར་སྐྱོན་ག་ལ་གང་འཚམ་བཏང་ནས་དེ་ད་གནས་ཚུལ་ཞིག་ག་ད་ཅིག་ཐོན་གྱི་འདུག་རེད་བ། འོ་དེ་ཚོ་ལ་ལྟ་སྐབས་སུ་ག་ད་ཕན་ཚུན་བར་གཏོར་སྐྱོན་ད་ད་རུང་ཡང་མུ་མཐུད་འདྲ་བོ་ཅིག་རེད་ཤག་འོ། དེ་བཞིན་ད་དེ་ནས་ཡང་ང་ཚོ་ཏིག་ཙམ་གནས་ཚུལ་གལ་ཆེ་བ་ཞིག་ང་ཚོ་ག་རེ་འགོ་ཚུགས་འདུག་ད་དེ་ད་ང་ཚོ་ད་མདང་དགོང་དུ་ང་ཚོ་ཁ་ས་དེ་ད་ཕེ་ད་ར་ཤི་ཡའི་ནང་ལ་དེ་རེད་ད་ང་ཚོ་དམག་ཆེན་གཉིས་པ་དེ་རེད་ད་ང་ཚོ་ཉིན་མོ་ག་ད་ད་འབྲེལ་ཡོད་དོན་དེ་ག་ད་ད་ཕེ་མཛད་སྒོ་སོགས་ད་གལ་ཆེ་བོ་ཞིག་ད་ཅིག་ཚོགས་ཤག་རེད་བ། འོ་ད་དེ་གི་མཛད་སྒོ་ནང་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ད་བེ་ལ་རུ་གི་སྲིད་འཛིན་ད་ལུ་ཀ་ཤེན་ཀོ་གཉིས་དེ་རེད་ག་ད་ཕེ་གཏམ་བཤད་སོགས་གང་ད་གལ་ཆེ་བོ་གཉིས་བྱས་ཤག་རེད་བ། ད་དེ་གི་གཏམ་བཤད་ནང་ད་ཁོང་ཚོ་རྡོག་རྡོག་སྐད་ཆ་ག་རེ་བཤད་ཐུབ་ག་ད་ད་ལྟ་གི་དུས་ཚོད་ལ་ཨ་རི་དང་ཨ་ནི་ཡུ་རོབ་དེ་ཚོ་ངོས་ནས་ག་ད་ད་ཕི་ན་ཏིག་གང་ཚོ་ཁ་ལོ་ད་བེ་དེ་གནས་ཚུལ་རྫུན་མ་གི་ཟུར་ཡང་མ་ནས་ག་ཚོད་ཁོང་ཚོ་ཕི་ན་ཏིག་ད་བེ་དེ་ཁ་ལོ་ད་ར་ཤི་ཡ་ལ་མ་དགའ་བའི་དེ་ག་ཚོད་ད་བེ་ད་ཁོར་ཡུག་ཞེ་པོ་ཞིག་བཟོ་གི་འདུག་ཟེར་བ། ད་དེ་ང་ཚོ་ད་ཨི་ཇི་ག་ཕྱིན་ན་ར་ཤི་ཡ་ཕོ་བི་ཡ་ལ་རོ་བ་ད་ག་འདི་ཨེན་ཊི་ར་ཤི་ཡ་བེ་དེ་ར་ཤི་ཡ་ལ་ཉེ་བེ་སྡུག་ཅག་ཞེ་པོ་རེད་དོ་ཡིན་ན་རེམ་ག་ད་ཁོང་ཚོ་ཏིག་ད་མི་རིགས་བེ་དེ་དམའ་བ་རེད་འདུག་དེ་ང་ཚོ་ད་ལྟ་སྟངས་ཀྱི་རོ་བ། འོ་དེ་འདྲ་བོ་ག་ད་ད་དེ་ཆ་ལ་ཞེ་པོ་ཞིག་ད་ཁོང་ཚོ་ད་བེ་བཟོ་ཡ་ཐབས་ཤེས་ག་ད་ཅིག་བྱེད་དུ་རོ་བ། འོ་ད་དེ་བྱས་པ་ནང་ད་གི་དེ་ལ་ལམ་ལྷོང་ཞིག་ད་རྩ་བ་ཉིད་ག་ད་ཡོང་གི་མ་རེད་ཟེར་ག་ད་བེ་དེ་ག་རེ་ཟེར། དེ་འདྲ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་སྐྱོན་བརྗོད་ཤུགས་ཆེ་བོ་རོ་ག་ད་བྱས་ཅིག་ཆགས་བསྡད་ཤག་རེད་བ། དེ་ཙམ་མ་ཡིན་པ་ག་ད་ད་ལྟ་དེ་ཚོ་ལ་ད་ཨ་རི་དང་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ནེ་ཊོ་ཡུ་རོབ་ཁོང་ཚོ་ངོས་ནས་ག་ད་ད་ར་ཤི་ཡའི་ཕར་མཐའ་ལ་སྤེལ་ཟེར་བ། ཡང་མིན་ག་དུས་ན་ར་ཤི་ཡ་ལ་སྡང་སེམས་ཞེ་པོ་བྱས་ཏེ་བེ་དེ་ཐབས་ལམ་ཡག་གི་གང་ཡང་མ་རེད་ཟེར་བ། ད་དེ་གི་འཁྲིས་ནས་ག་ད་ད་མཐའ་མ་དེ་ག་ད་དཀའ་ངལ་དེ་ག་ད་ད་ཡུ་རོབ་དང་ཨ་རི་ར་ཤི་ཡ་ཚང་མ་ལ་འཕྲད་མ་གཏོགས་ར་ཤི་ཡ་གཅིག་པུ་ལ་གང་ཡང་འཕྲད་དེ་གང་ཡང་ཡོད་མ་རེད་ཟེར་བ། འོ་དེ་འདྲ་ཞིག་བྱས་ནས་དེ་གི་ཐབས་ལམ་དང་དེ་གི་སྲིད་ཇུས་དེ་ག་ད་མུ་མཐུད་ག་ད་ད་ཟིན་ད་ནས་ཡག་པོ་ཡོད་མ་རེད་དོ། དེ་ག་ད་བེ་ཁོ་རང་གི་བསམ་ཚུལ་འདྲ་བོ་ཅིག་གང་ལྟར་བསམ་ཚུལ་ཟེར་ན་དེ་གང་ལྟར་སྐྱོན་བརྗོད་ཤུགས་ཆེ་བོ་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་འོ། ཨ་ནི་དེ་བྱས་པ་ཙམ་མ་ཟད་ད་ང་ཚོ་དེ་ད་ཤར་ཡུ་རོབ་ནང་ལ་ཡོད་རྒྱུ་དེ་ད་ང་ཚོ་བལ་ཏིག་གི་དེ་རེད་ས་ཁུལ་ཁག་རྒྱལ་ཁབ་གསུམ་ཟེར་བ་ད་ང་ཚོ་ཨི་སི་ཊོ་ནི་ཡ་དང་ལེ་ཏི་ཝི་ཡ་དང་ལི་ཐུ་ནི་ཡ་རེད་བ། འོ་ཁོང་ཚོ་ཡང་སྐྱོན་བརྗོད་འདྲ་བོ་ག་ལ་གང་འཚམ་བྱས་ཤག་ད་བྱས་ན་ཁོང་ཚོ་ངོས་ནས་ཏིག་ཙམ་ད་ཕེ་ར་ཤི་ཡ་ལ་མ་དགའ་བའི་དེ་རེད་གང་ལྟར་ཕེ་ཅིག་ད་སྲིད་ཇུས་སོགས་ལ་བསྟུན་གྱི་ཡོད་ཟེར་ཡང་གང་ལྟར་ཕེ་ནང་ད་སྤྱིར་བཏང་ཁ་སང་བྱུང་བའི་ད་ང་ཚོ་དེ་ག་རེ་ཟེར་ད་ཨི་སི་ཊོ་ནི་ཡ་ཚོ་ནང་དེ་རེད་ད་ར་ཤི་ཡའི་སྐད་སྦྱང་ཆོག་གི་མེད་ཟེར། ཨ་ནི་གལ་སྲིད་ར་ཤི་ཡའི་སྐད་ཡིན་ན་ད་དེ་ལ་ལས་ཀ་དེར་སྤྲད་མི་དེ་ཁ་སང་ད་གནས་ཚུལ་མང་པོ་ཞེ་པོ་ཞིག་ད་བྱུང་རེད་བ། འོ་དེ་ཚོ་ལ་གཞིགས་བྱས་ནས་ཁོང་ཚོ་ལ་དེ་ས་ན་ད་ཕེ་སྐྱོན་བརྗོད་ཀྱི་སོ་ཡང་མི་ཟུར་ཟ་ཞེ་པོ་ཞིག་ན་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ནས་ཁ་ད་བྱས་རོགས་ཅིག་ཆགས་ད་ཤར། ཨོ། དེ་ཕྱི་ད་དེ་ནང་ཡང་ཏིག་ཙམ་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ད་ང་ཚོ་དེ་མདང་དགོང་དེ་རུ་ང་ཚོ་ད་དེ་ཡུཀ་རེན་དེ་རེད་ད་ང་ཚོ་དེ་ད་གཞུང་གི་ལས་ཁུངས་གལ་ཆེ་བོ་ཞིག་ནས་ད་ཕེ་གསལ་བསྒྲགས་ཀྱི་ཟུར་ཡང་མ་ག་ད་ཁོང་ཚོ་ཕེ་ད་ཁྱབ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱེད་འདུག་ད་དེ་ད་མདང་དགོང་ད་ག་ད་ཁོང་ཚོ་ཕེ་ལྟ་ཞིབ་བྱས་པའི་ཁྲིད་ནས། ཨ་ནི་ད་ཡུཀ་རེན་གྱི་ད་ད་ལན་དམག་དེ་ཤོར་སོང་ཙང་ད་ཡུཀ་རེན་ཚུར་མཚོན་ཆ་ཉོ་བ་དང་ད་མཚོན་ཆ་བཙོང་བའི་ལས་ཀ་མང་པོ་བྱེད་རེད་བ། འོ་དེའི་ནང་ནས་གང་ལྟར་ད་ཌོ་ལར་ས་ཡ་40་དེ་གང་ལྟར་ཕར་ལྐོག་ཟ་རུལ་སུངས་བྱས་ཡོད་དེ་གང་ལྟར་ཕར་གནས་ཚུལ་ཅིག་གང་ལྟར་ད་ཧ་གོ་སོང་ཟེར་གང་ལྟར་ཕར་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་འདུག་བ། ཨ་ནི་ད་དེ་གི་གནས་ཚུལ་ཧ་གོ་ཡ་དེ་ཁྲིད་ནས་གང་ལྟར་ད་ད་ལན་ད་ལྐོག་ཟ་རུལ་སུངས་ཟེར་ནང་ལ་ད་ཕར་གང་ལྟར་ང་ཚོ་དེ་ད་འབྲེལ་བ་ཡོད་ད་དེ་ད། ད་ལྟ་རང་གི་ཕར་ད་ང་ཚོ་ཡུཀ་རེན་དེར་བདེ་སྲུང་ནང་ལ་ལས་ཀ་བྱེད་མཁན་མཐོ་རིམ་གྱི་དཔོན་རིགས་ཡང་ག་ལ་གང་འཚམ་ཡོད་པའི་ཟེར་བ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་ཁ་སང་ད་ང་ཚོ་དེ་ཡུཀ་རེན་གྱི་བདེ་སྲུང་བཀའ་བློན་ཚོ་ད་ཅིག་འགྱུར་བ་བཏང་ཡོད་རེད་བ། འོ་དེ་ཚོ་ཡང་ག་ལ་གང་འཚམ་དེའི་ནང་ལ་ད་ཤུགས་ཆེ་བོ་ཞིག་ད་ཐིམ་བསྡད་ཡོད་ཟེར་བ་དེ་འདྲ་གང་ལྟར་ཕར་གནས་ཚུལ་ཅིག་གང་ལྟར་ཅིག་དེང་དུ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཡུཀ་རེན་གྱི་རྒྱལ་ཁབ་ནང་ལ་གང་ལྟར་ལྐོག་ཟ་རུལ་སུངས་གང་གི་དཔེ་དེ་དཀའ་ངལ་དེ་ཞེ་པོ་ཤུགས་ཆེ་བོ་དེ་100%་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་རེད་བ། ད་ཅིག་ད་ང་ཚོ་དེ་ར་ཤི་ཡ་དང་ཡུཀ་རེན་གང་ལྟར་ད་རྙོག་དྲ་དེ་མ་བྱུང་གི་སྔོན་ལ་ད་ང་ཚོ་ཡུ་རོབ་ཀྱི་ནང་ལ་དེ་རེད་ད། ལྐོག་ཟ་རུལ་སུངས་མང་ཤོས་ཀྱི་རྒྱལ་ཁབ་དེ་ཡུཀ་རེན་གང་ལྟར་ཅིག་ཆགས་བསྡད་རེད་བ། འོ་དེ་ནང་ལྟར་གང་ལྟར་ད་ད་ལན་གྱི་རྙོག་དྲ་དེ་འགོ་བཟུང་བ་ནས་བཟུང་གང་ལྟར་ད་དཔེ་དེ་ཁེ་བཟང་ལ་ཉེ་ད་གང་ལྟར་གོ་སྐབས་ལ་ཉེ་དེ་རིང་གང་ལྟར་མུ་མཐུད་ད་རང་ཅིག་བྱས་ཟེར་བ། དེ་དཔེར་ན་ང་ཚོ་དེ་ག་རེ་ཟེར་ཨ་རི་ཡུ་རོབ་ནེ་ཊོ་ནས་གང་ལྟར་ད་ཕར་ཉི་མ་རྟག་པར་མཚོན་ཆ་དབོར་རེས་དང་མཚོན་ཆ་གང་ལྟར་བཙོང་བའི་སྐོར་ལས་ཀ་དེ་བྱས་བསྡད་རེད་བ། འོ་དེ་འདྲ་དཀྱིལ་མ་ཨ་ནི་ཕར་ད་གང་ལྟར་དཀྱིལ་མ་ལ་ཕར་བར་འདུམ་རྒྱག་མཁན་ཚོ་དཀྱིལ་མ་ལ་ལས་ཀ་བྱེད་མཁན་ཁོ་ཚོ་100%་དེ་འདྲ་ཅིག་ཟ་གི་ཡོད་ཟེར་ད་གནས་སྟངས་འདྲ་བོ་ཅིག་གོ་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་རེད། ད་ཅི་ད་དེ་ཁ་སང་ཐོག་ཚོང་དེ་ཨ་ཧྥི་རི་ཀ་ནང་ལ་དེ་རེད་ད་ང་ཚོ། ད་ང་ཚོ་ཕར་ཚུར་ཁ་ལ་ད་དྲག་པོའི་རྙོག་དྲ་དེ་ཡོང་བས་ཨ་ནི་དེ་ཙམ་མ་ད་ཁ་ཆེ་ལུང་པ་ང་ཚོ་དྲག་པོའི་རྙོག་དྲ་མང་པོ་ཡོང་འདུག་ར། འོ་དེ་ཚོ་ལ་མཚམས་མཚམས་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཕར་ཡུཀ་རེན་ལ་བཏང་རྒྱུ་མཚོན་ཆ་དེ་ཁོང་ཚོ་ལ་སླེབས་ཤག་རེད། ཁོང་ཚོ་ལག་པ་ལ་ར། འོ་དེ་ཚོ་རྡོག་རྡོག་བཤད་ན་ཕན་ད་ཧ་ད་ད་ཁོང་ཚོ་ཁ་ཟ་དེ་མཚོན་ཆ་དེ་ཕར་ཡུཀ་རེན་གྱི་དམག་ས་ལ་མ་བཏང་ཡིན་ཁོང་ཚོ་ད་འགྱུར་བ་བཏང་རྗེས་ཁ་ཕྱོགས་གཞན་མ་ལ་བཏང་གི་ཡོད་རེད། ད་ལྐོག་ཟ་རེད་བ། འོ་དེ་འདྲ་ཁ་ད་ད་དེ་ཕྱིར་ཕར་གནས་ཚུལ་ཅིག་ཐོན་དེར་ཁ་ད་ཕར་ད་འགྱུར་བ་འདྲ་བོ་ཅིག་ཁ་ད་ལས་ཅིག་ཆགས་བསྡད་ཤག་རེད། འོ། ད་གང་ལྟར་ཁ་སང་ཚོ་དེ་འདྲ་ཡུཀ་རེན་གྱི་ནང་ལ་ད་གང་ལྟར་ད་ལྟ་དེ་ལྐོག་ཟ་རུལ་སུངས་ཀྱི་ད་དཀའ་ངལ་དེ་ད་དང་པོ་དེ་ལ་གང་ལྟར་ཡུཀ་རེན་རྒྱལ་ཁབ་ཁོ་རང་ལ་ནས་ཨ་ནི་ཡུཀ་རེན་གྱི་མི་མང་དང་གང་ལྟར་ཡུཀ་རེན་གྱི་ད་དམག་མི་ལ་དེ་གང་ལྟར་ད་ཕར་གང་ལྟར་ཕར་དེ་དོ་ཕོག་ཞེ་པོ་ཐེབས་པ་དེ་ཁོ་100%་རེད་བ། ད་གང་ལྟར་དེ་མཚོན་ཆ་ཏག་ཏག་མ་སླེབས་ན་ཨ་ནི་དམག་མི་གང་ལྟར་ད་ཉི་མ་ཉི་མ་ལ་དཀའ་ངལ་འཕྲད་ཐུབ་གཏན་གཏན་འཁེལ་རྒྱུ་རེད་བ། ཨ་ནི་ད་དེ་ལས་གལ་ཆེ་དེ་ཡུཀ་རེན་གྱི་ལྐོག་ཟ་རུལ་སུངས་དེ་གཙང་མ་གཙང་རྐྱང་བཟོ་མ་ཐུབ་ན་ཨ་ནི་ཡུཀ་རེན་དེ་ཡུ་རོབ་ནང་ལ་འཛུལ་ཡས་དེ་སྒོ་རྒྱབ་རྒྱུ་རུ་ཆགས་ཀྱི་ཡོད་རེད། ད་ག་རེ་ཟེར་ཡུ་རོབ་ནང་ལ་འཛུལ་ཡས་ལ་ལྐོག་ཟ་རུལ་སུངས་རིགས་དེ་ཚོ་རྦད་དེ་ཞེ་པོ་ཞིག་ད་མེད་པ་བཟོ་ཡས་ཞེ་པོ་ཞིག་ད་ཉུང་རུ་བཏང་དགོས་རེད་བ། འོ་དེ་འདྲ་སོང་ཙང་དེ་ཚོ་གང་ལྟར་ད་ཞེ་པོ་ཞིག་ད་གང་ཚོ་ཁ་ལོ་ད་རྦད་དེ་བཀག་རྡོ་རུ་ཆགས་དེ་རེད་བ། ད་ཅེ་དེ་ཡང་སྤྱིར་བཏང་ད་གང་ཚོ་དེ་ལྐོག་ཟ་རུལ་སུངས་དེ་མེད་པ་བཟོ་ཡས་སྒང་ལ་རྦད་དེ་ཛེ་ལན་སི་ཀི་ནས་ཐག་གཅོད་ཤུགས་ཆེ་བོ་ཞེ་པོ་དེ་འདྲ་བྱས་རེད་བ། ད་དཔེར་ན་ཁ་སང་ད་གང་ཚོ་དེ་ཡུཀ་རེན་དེ་རེད་ད་བདེ་སྲུང་བཀའ་བློན་ཡང་འགྱུར་བ་བཏང་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་རུང་མཐོ་རིམ་དཔོན་རིགས་མང་པོ་ཞེ་པོ་ཞིག་རྦད་དེ་སྤྱིར་བཏང་ནམ་རྒྱུན་བྱེད་མ་ཐུབ་ཡོང་ཛེ་ལན་སི་ཀི་ཁོ་བྱས་རེད་བ། ད་རྡོག་རྡོག་བཤད་ན་གང་ལྟར་ད་ཛེ་ལན་སི་ཀི་དེ་གང་ལྟར་ད་དཔེ་ད་དེ་ཚེ་གཉན་འཕྲང་སྐབས་སུ་གང་ལྟར་གསར་བརྗེ་བྱེད་བསམ་བློ་བཏང་རེད། ད་གང་ལྟར་གསར་བརྗེ་གི་དེར་གོ་སྒྲིག་ཤུགས་ཆེ་བོ་དེར་ག་ཐབས་ཤེས་བྱས་རེད། ད་འདི་ག་རེ་ཟེར་གང་ལྟར་རྦད་དེ་ལྐོག་ཟ་རུལ་སུངས་ཚང་མ་མེད་པ་བཟོས་རྗེས་ཨ་ནི་ཡུ་རོབ་ནང་འཛུལ་ཡས་དེར་ག་ཐབས་ཤེས་རོགས་ཅིག་བྱེད་ཀྱི་རེད་བ། འོ་དེ་ད་བྱས་པ་ནང་ལྟར་གི་ད་དེ་ལ་ད་རུང་ཡང་རྦད་དེ་འབྲས་བུ་ལམ་སང་དེ་གང་ལྟར་ཁག་པོ་རོགས་ཅིག་ཆགས་བསྡད་ཤག་རེད། འོ་ད་དེ་ཡང་དཔེར་ན་ད་དང་པོ་དང་ཚོ་དེ་རེད་ལྐོག་ཟ་རུལ་སུངས་དེ་རེད། ད་གནས་ཚུལ་ལྐོག་ཟ་རུལ་སུངས་གནས་ཚུལ་ཐོན་པའི་སྐབས་སུ་ད་ཛེ་ལན་སི་ཀི་ཡིན་ན་ཡང་དང་པོ་ད་ཕེ་ད་ཁྱབ་བསྒྲགས་གལ་ཆེ་བྱས་སོང་ན་ད་ཛེ་ལན་སི་ཀི་ཁོ་རང་ལ་གང་ལྟར་ད་ལོ་རེ་ཟླ་བ་ཟླ་བ་ལ་གང་ལྟར་ད་ཕེ་ཁོ་ལ་ད་གླ་ཕོགས་ག་ཚོད་རག་མིན་དེ་རིགས་གང་ལྟར་ཕེ་ཅིག་ཁྱབ་བསྒྲགས་ཅིག་གང་ལྟར་ཅིག་བྱས་ཤག་རེད་བ། ད་དེ་ཡང་གང་ལྟར་བྱེད་དགོས་དེ་གང་ལྟར་ད་ཁོ་རང་གཙང་མ་ཡིན་པའི་བཟོ་འདྲ་ཡང་གང་ལྟར་ད་ལྐོག་ཟ་རུལ་སུངས་གང་ལྟར་བཀག་ཡ་ཤེས་གང་ལྟར་དེ་རིགས་གང་ལྟར་ཕེ་ཅིག་བྱས་ཤག་རེད་བ། དེ་དཔེར་ན་ད་ག་རེ་ཟེར་དེ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་མ་ཤོར་སྔོན་ལ་ཁོ་རང་ལ་ག་ལ་གང་འཚམ་གླ་ཕོགས་ཤོར་ཡོད་རེད་བ། ད་དེ་གི་དམག་དེ་ཤོར་ཚར་རྗེས་ལ་ཨ་ནི་ཁོ་རང་གླ་ཕོགས་དེ་ཞེ་པོ་ཅིག་ད་དམའ་རུ་སོང་བའི་དེ་རིགས་གང་ལྟར་ཕེ་གནས་ཚུལ་གང་ལྟར་ཅིག་ཐོན་གྱི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ག་ད་ད་ལྟའི་ཆར་ཕེ་ད་ཛེ་ལན་སི་ཀི་ག་ལ་གང་འཚམ་ཐབས་ཤེས་བྱེད་འདུག་ན་དེ་བྱས་པ་ནང་ལྟར་གི་ད་དེ་ལས་ག་ཚོད་ཅིག་ཕེ་ད་ལེགས་གྲུབ་མིན་ད་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་བྱེད་འདུག་ར། ད་ཅིག་ཏང་ད་ང་ཚོ་ག་རེ་ཟེར་དེ་རྒྱལ་ཁབ་ཅིག་ནང་དེ་རེད་ད་གསར་བརྗེ་ཤུགས་ཆེ་བོ་ཅིག་བྱས་ཡ་མ་ག་ད་རྒྱལ་ཁབ་ཅིག་ནང་དེ་ཚོ་ང་ཚོ་ཕེ་ད་འགྱུར་བ་ཤུགས་ཆེ་བོ་བཏང་ཡ་ག་ལ་ད་འགོ་ཁྲིད་དེ་ཞེ་པོ་མཁྲེགས་པོ་ད་ཁོ་དཔེ་དེ་ཞེ་པོ་ཅིག་དགོས་ཡོད་རེད་བ། འོ་དེ་འདྲ་ཅིག་མ་ན་ཡང་དེ་ཚོ་ཁག་པོ་ར་ཆགས་རེད་བ། འོ་དེ་ནང་ལྟར་གི་ད་ཛེ་ལན་སི་ཀི་ག་ཚོད་བྱེད་འདུག་མིན་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་དེ་ལྟར་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་སྐོར་ལ་ཡིན་ནའང་རེད། དེ་རིང་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་དེ་ག་དམག་དང་འབྲེལ་བའི་ཐོག་ནས་ཨ་ནི་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་བྱས་ད་དེ་ཡིན་དེ་རིང་ངས་འདི་ལ་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་བཞིན་དེ་རེད་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་གི་བརྙན་ཐུང་གསུང་ཚན་ཚང་མ་ཅིག་གཟིགས་རོགས་བྱེད། འོ། ལགས་སོ། དེ་ཡང་ང་ཚོ་སང་ཉིན་ནང་མཇལ་ཡོང་།